ད་ང་ཚོ་དེ་རིང་དེབ་ཀྱི་ཤོག་གྲངས་དེ་200་མི་ག་རེ་ཟེར་212། 212། དེ་ནས་ཚིགས་བཅད་དེ་དེ་རེད། ད་ཚིགས་བཅད་དེ་29། ཚིགས་སུ་བཅད་པ་29། ལེའུ་བཞི་པ། ལེའུ་བཞི་པ་ཚིགས་བཅད་29་བྱས། ཁ་སང་དེ་ཚིགས་བཅད་28་འགྲོ་རེད་ར། ཁ་སང་དེ་28་འགྲོ་རེད། བྱས་ཙང་ད་ཁ་སང་གི་མཚམས་དེ་ནི་དེ་རེད། ད་ག་རེ་ཟེར་རྒྱལ་པོ་ཆེན་པོ། ཨོ་ག་རེ་ཟེར་ད་འཇིག་རྟེན་འདིའི་ནང་ལོགས་ལ་ཕན་ཚུན་འཁྲུག་རྩོད་ཡོང་གི་ཡོད་རེད། རྩོད་པ་རྒྱག་གི་ཡོད་རེད། རྩོད་པ་བརྒྱབ་པ་དང་ད་དེ་འདྲས་ཀྱི་འཇིག་རྟེན་ཆགས་བསྡད་པའི་སྐབས་དེ་ལ་ད་རྒྱལ་སྲིད་རྒྱལ་པོ་ཆེན་པོ་ཁྱེད་རང་གིས་ཆོས་དང་མི་འགལ་བའི་གི་བྱ་བ་བྱེད་དགོས་ཀྱི་རེད། ཆོས་ཕྱོགས་ཀྱི་བྱ་བ་མཐུན་པའི་བྱ་བ་བྱེད་པ་མ་གཏོགས་ཆོས་མིན་གྱི་བྱ་བ་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད་ཟེར། ད་སྐུལ་མ་བསྐུལ་བཞག་པ་དེ་རེད། སྐུལ་མ་གནང་བ་ད་རེད་བ། རེད་བ། ད་སྤྱིར་བཏང་ང་ཚོ་ཅིག་གི་ཉོན་མོངས་དུག་གསུམ་ཟེར་ཡ་ཅིག་སྤངས་མེད་ཕྱིན་ཆད་ལ་ཡ། དེ་ནས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཟེར་ཡ་ཅིག་རང་ཤུགས་ཀྱིས་ཡོང་གི་རེད་བ། ཉོན་མོངས་ཀྱི་གཉེན་པོ་བསྟེན་མ་ཐུབ་པ་ཡིན་ན། རེད་བ། རང་གི་ཕྱོགས་དེ་ཡག་པོ་བྱས་མེད་ན་ཡང་དེའི་ཕྱོགས་ལ་ལངས་ཡ་ཅིག་གཞན་གྱི་ཕྱོགས་ཡག་པོ་བྱས་ཡོད་ན་ཡང་དེའི་ཕྱོགས་ལ་མ་ལངས་ཡ་ཅིག་ཡོང་ཡ་དེ་ཆགས་སྡང་གོམས་པའི་དབང་གིས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་དེ་འདྲས་བྱས་ནས་འཁྲུག་རྩོད་ལངས་པའི་སྐབས་དེ་ལ་ད་ཁྱེད་རང་གིས་དཔང་པོ་བྱས་ནས་དེའི་དཀྱིལ་ལ་ལངས་བྱས་ཏེ་ད་ཕྱོགས་གཉིས་ཀའི་གི་ད་བྱེད་མཁན་རྩོད་པ་བརྒྱབ་པའི་སྐབས་ལ་དེའི་དཔང་པོ་བྱས་ནས་རང་ཉིད་དེའི་ཕྱོགས་ལ་ཕར་ཉོན་མོངས་ཀྱི་བྱ་བ་ག་རེ་ཟེར་ད་ཆོས་མིན་གྱི་བྱ་བ་ལ་མི་འཇུག་པའི་བྱེད་ཡ་དེ་གལ་ཆེན་པོ་རེད། དེ་ངས་ཞེ་དྲག་རྒྱལ་པོ་ཁྱེད་རང་ལ་ཡང་ལབ་དགོས་ཡ་མི་འདུག་དེ་ཡིན་ནའི་ཁྱེད་རང་གིས་ད་སྐུལ་མ་ཡིན་ཟེར་གྱི་རོ། དྲན་གསོ་ཡིན་རོ། རྒྱལ་པོ་ཆེན་པོ་ཡིན་ན་ཡང་ད་ག་རེ་ཟེར་བ་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་དགེ་ཕྲུག་གལ་ཆེ་ཞིག་ཆགས་ཀྱི་ཡོད་རེད། ཨེ་ནས་ཁོ་རང་ཡང་མིའི་རྒྱལ་པོ་ཡིན་ཙང་ད་རྣམ་དཔྱོད་ཡོད་དེ་ཡིན་ཅི་ཡིན་དུས་ག་ལ་ཁྱེད་རང་གིས་དེ་ལྟར་ཤེས་ཀྱི་རེད་ཅེས་ཡིན་ན་ཡང་ངས་དྲན་གསོ་ཡིན་ཟེར་དྲན་གསོ་བསྐུལ་བ་རེད། ད་དྲན་གསོའི་ཚུལ་དུ་བསྐུལ་བ་རེད་རོ། ཆོས་མིན་གྱི་བྱ་བ་མི་འཇུག་ཡ། ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡ། རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་མི་ཕལ་པ་འདྲ་བོ་ཡིན་ན་ད་དེ་འདྲའི་གི་ཟིང་འཁྲུག་ལངས་པའི་སྐབས་ལ་ཕར་ཚུར་རྩོད་པ་རྒྱབ་བྱེད་བསྡད་པའི་སྐབས་ལ་ད་དངོས་གནས་ཁོ་རང་གཉེན་དང་དགྲ་ཟེར་ཅིག་བཟོས་བྱས་ནས་དེ་ནས་གཉེན་གྱི་ཕྱོགས་ལ་སྐྱུག་བྲོ་ཡ། དགྲ་ཡི་ཕྱོགས་ལ་ཕར་ཁ་གཏད་བྱེད་ཡ་ལ་སོགས་པ་དེ་འདྲས་བྱས་པའི་དབང་གིས་བསོད་ནམས་མ་ཡིན་པའི་ལས་བསགས་ཡ་ཅིག་འགོ་བཙུགས་ཡོང་གི་འདུག་བསོད་ནམས་མ་ཡིན་པའི་ལས་བསགས་ཡ། ཨོ་ད་དེ་རྩོད་དེ། འཁྲུག་རྩོད་ཅིག་ཕན་ཚུན་ད་འཇིག་རྟེན་ནང་ལོགས་ལ་སྐད་ཆ་ལབ་གླེང་ཡོང་བའི་སྐབས་དེ་ལ་དེ་ནས་རང་ཉིད་རྦད་དེ་དེ་བྱེད་དགོས་རེད། བརྟན་པོ་བྱེད་དགོས་རེད་རོ། ཆོས་མིན་གྱི་བྱ་བ་ཕྱོགས་ལ་མི་འཇུག་ཡག་གི་བརྟན་པོ་བྱེད་དགོས་རེད། ད་ང་རང་ཚོ་ཆ་བཞག་པ་ཡིན་ན་ཡང་དེ་འདྲ་ཡོང་གི་འདུག་བ། ད་སྤྱི་ཚོགས་ནང་ལ་དཔེ་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཡོད་དུས་རང་གཞན་གང་ག་སྐྱིད་པོ་མེད་པ་ཆགས་ཀྱི་འདུག་བ། སྐྱིད་པོ་མེད་པ་ཆགས། དེ་ནས་ཅིག་གི་དོན་མེད་ཀྱི་ཁོང་ཁྲོ་ཟ་ཡ་རེད་བ། དོན་མེད་ཀྱི་མི་ལ་སྐུར་བ་བཏབ་ཡ། དོན་མེད་ཀྱི་ད་ཅིག་གི་མཚན་ཤས་བཟོ་ཡ་ལ་སོགས་པ་དེ་འདྲ་མང་པོ་ཡོང་ཡ་དེ་འཇིག་རྟེན་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་མང་པོ་ཞིག་ཡོད་པ་ཡིན་དུས་དེའི་དབང་གིས་ད་སྐྱུག་བྲོ་ཡ་ཞིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་རང་ཉིད་ད་འཇིག་རྟེན་ཟང་ངེ་ཟིང་ངེ་ཡོད་ནས་སོ་སོ་བརྟན་པོ་ཞིག་བསྡད་དགོས་རེད། ལངས་ཕྱོགས་བརྟན་པོ་དགོས་རེད་ཟེར་ཡ་ཞིག་རེད་བ། རྒྱལ་པོ་ཡིན་ན་ལངས་ཕྱོགས་བརྟན་པོ་དགོས་རེད་མ་གཏོགས་ད་མི་གཅིག་གི་ཕྱོགས་ལ་འགྲོ་བ་ཞིག་ད་དེ་ཡོང་གི་མ་རེད། ཁྱེད་རང་མཚན་ཤས་ཆགས་ཡ་གི་ཕྱག་ལས་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་མཚན་ཤས་མ་འགྲོ་ཡ་དང་། ཆོས་དང་འཇིག་རྟེན་གཉིས་ནང་ནས་ཆོས་ཀྱི་ཕྱོགས་ལ་འགྲོ་དགོས་རེད་མ་གཏོགས་འཇིག་རྟེན་གྱི་ད་ཚེ་འདི་གི་བྱ་གཞག་སྒང་ལ་རྒྱུག་པ་ཡིན་ན་ཆོས་ཀྱི་བསླབ་བྱ་དང་འགལ་འགྲོ་གི་རེད། ཆོས་ཀྱི་བསླབ་བྱ་དང་མ་འགལ་བ་བྱེད་དགོས་རེད་ཟེར་ཡ་གི་མཚམས་དེ་ད་ཁ་སང་ཚིགས་བཅད་28་དེ་རེད་རོ། 28་དེ་འགྲོ་ཚར་རེད། ཁ་སང་བྱས་ཞུས་ཚར་རེད། ཡིན་ནའི་དེ་འདྲ་རྒྱས་བཤད་འདྲ་པོ་དེ་འདྲས་ཅིག་རེད་རོ། དེ་མ་གཏོགས་ཞུ་ཤེས་མ་སོང་། དེ་འདྲས་ཅིག་བྱས། དེ་ནས་དེ་རིང་ད་དེ་རེད་ཤག་ག་རེ་ཟེར་བ་རེད། ད་ཅིག་གི་འཇིག་རྟེན་ནང་ལ་ལྟ་སྐྱོང་བྱེད་ཡ་ཡང་གཅིག་གསུངས་ཡོང་འདུག་ལྟ་སྐྱོང་བྱེད་ཡ་བསྐོ་དགོས་ཡ་གི་ལྟ་སྐྱོང་བྱེད་མཁན་མི་དེ་ད་ལྟ་སྐྱོང་བྱེད་མཁན་ཟེར་ན་ད་ཁྲིམས་དཔོན་འདྲ་པོ་ཞིག་རེད་མིན་འགྲོ། ཁྲིམས་དབང་བྱེད་མཁན། ཁྲིམས་དེ་དྲང་པོ་ངན་པ་ད་རེད་པ། དྲང་པོ་ག་རེ་ཟེར་ཁྲིམས་ཅིག་གི་བདེན་པ་ཡིན་མིན་དབྱེ་འབྱེད་བྱེད་མཁན་གྱི་ད་དབྱེ་འབྱེད་བྱེད་མཁན་ཟེར་ནི་མི་འདུག་ད། འཇིག་རྟེན་ནང་ལོགས་ལ་ཆོས་མིན་གྱི་བྱ་བ་བྱེད་མཁན་ལ་ཁྲིམས་བཏང་མཁན་ཅིག་བསྐོ་དགོས་ཀྱི་ཡོད་རེད་བ། ང་ཚོ་ཡིན་ན་རྒྱལ་ཁབ་ག་རེ་ག་རེ་ཡིན་ན་ཡང་དེ་ཡོང་གི་འདུག་བ། ད་ཁྲིམས་ཞིབ་ཁང་ཟེར་ཡ་ཅིག་ཁྲིམས་ཅིག་ཁང་འགྲོ་དགོས་ཀྱི་འདུག་བ། ད་འཇིག་རྟེན་འདིའི་ནང་ལོགས་ལ་བྱ་སྤྱོད་ངན་པ་བྱས་ན་ཁྲིམས་དེ་ལ་འགྲོ་དགོས་ཡ། ཁྲིམས་དེ་ལ་གཏུག་དགོས་ཡ། ཡིན་དུས་ག་ལ་ཁྲིམས་དེ་གི་གཏུག་དགོས་དུས་ཁྲིམས་དེ་བཅད་མཁན་མི་དེ་ག་འདྲ་ཅིག་དགོས་ཀྱི་ཡོད་ལབ་ན་ད་ཡོན་ཏན་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཡོན་ཏན་དེ་ག་རེ་ཟེར་ན་དེ་ནི་མ་རེད་ཤག་ཤེས་པས་འགེངས་ཤིང་རིགས་བཟང་བ། རིག་པ་ཤེས་ལ་སྡིག་ལ་འཛེམ། ནང་བཞིན་དགོས་པ་མཐོང་འགྱུར་བ། མང་པོ་རྟག་ཏུ་ཁྱོད་ཀྱིས་སོག་ཁྱོད་ཀྱིས་སོག་ད་དེ་འདྲ་ཡིན་དུས་དེ་འདྲ་བའི་གི་ད་དབང་བྱེད་མཁན་བསྐོ་ཡ་དེ་ཁྲིམས་ཟེར་དུས་ད་ཁྲིམས་ཕར་གཅོད་མཁན་གྱི་ཁྲིམས་གཅོད་མཁན་གྱི་མི་དེ་བསྐོ་ཡ་དེ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཤེས་པས་འགེངས་ཤིང་ཟེར་དུས། ཤེས་པས་འགེངས་ཤིང་ཟེར་དུས་ག་ལ་ད་ཁྲིམས་གཅོད་སྟངས་ཤེས་པ་རེད་བ། འོ་ད་ཅིག་གི་བྱ་བ་མ་ཡིན་པ་ཅིག་ལ་ཁྲིམས་བཅད་ན། ད་བྱ་བ་མ་ཡིན་པ་བྱ་བ་མ་བྱས་པ་ཅིག་ལ་ཁྲིམས་བཅད་ན་འགྲིག་གི་ཡོད་མ་རེད་བ། བྱ་བ་བྱེད་མཁན་ཅིག་ལ་བྱ་བ་བྱས་པ་དེ་ངན་པ་བྱེད་མཁན་ཅིག་ལ་ཁྲིམས་བཅད་དགོས་ཡ་རེད་བ། བྱ་བ་མ་བྱས་པ་ཅིག་ལ་མི་གིས་ད་ག་རེ་བྱེད་དགོས་རེད། མི་གིས་མ་ཉེས་ཁ་གཡོགས་བྱས་ནས་བྱ་བ་མ་ཡིན་པ་བྱས་ག་ས་བྱ་བ་ངན་པ་མ་བྱས་པ་ཡིན་ན་བྱས་པ་རེད་ཟེར་ནས་ཁྲིམས་ལ་ཡང་གཏུགས་ནས་ཁྲིམས་སླེབས་ཡོང་དུས་ག་ལ་དེ་གཅོད་ཤེས་མཁན་ཅིག་དགོས་ཡོད་རེད། རེད་བ། རེད་བ། བྱ་བ་བྱས་འདུག་མི་འདུག་བདེན་པ་རེད་འདུག་མི་འདུག་མི་ཡིས་ཅིག་གིས་ག་རེ་ཟེར་བ་ད་མ་ཉེས་ཁ་གཡོགས་བྱས་འདུག་མི་འདུག་འོ་ད་དེ་འདྲའི་གཅོད་ཤེས་མཁན་ཤེས་པས་འགེངས་ཤིང་། འགེངས་ཤིང་ཟེར་དུས་ག་ལ་ད་ཉམས་མྱོང་ཡོད་དེ་ཉིད་ཅིག་རེད་བ། དེ་འདྲས་ཀྱི་བྱ་སྤྱོད་ངན་པ་བྱས་པ་ལ་ཁྲིམས་བཏང་ཐུབ་མཁན་བཏང་ཤེས་མཁན། བྱ་སྤྱོད་ངན་པ་མ་བྱས་མཁན་ཅིག་གིས་ད་མ་ཉེས་ཁ་གཡོགས་བྱུང་བཞག་པ་དེ་ཚོ་ལ་ཡང་ཁྲིམས་ལས་ཐར་བ་བྱེད། དེ་འདྲས་ཀྱི་རྣམ་གཞག་ཤེས་མཁན། དེ་ཡང་དཔེ་དེ་ལོ་རབས་ཅིག་ཡར་ཉམས་མྱོང་ཡོད་དེ་ཉིད་རྒན་པོ་ཡོད་དེ་ཉིད་ད་ཅིག་གི་ལོ་ཆུང་ཆུང་འདྲ་པོ་ཅིག་བསྐོས་ན་འགྲིག་གི་ཡོད་མ་རེད། ཏོག་ཙམ་ཡང་རྒན་རབས་ཀྱི་ཅིག་གི་ལོ་གི་ཆ་ནས་ཡང་ཏོག་ཙམ་ལོ་ཚད་ཀྱི་ཆ་ནས་ཡང་ཉམས་མྱོང་ཡོད་དེ་ཉིད་ཀྱི་ལོ་ད་ཚད་འདྲ་པོ་ཅིག་རྒན་པ། དེ་ཡང་རིགས་བཟང་བ་ཟེར་ཁ་སང་སྔོན་མ་ཞུས་པ་ནང་བཞིན་རིགས་བཟང་བ་ལབ་དུས་ག་ལ་ཅིག་ཡིན་ནས་མ་རྒྱུད་པ་དང་ཆད་པས་ན་ཅིག་གི་རིགས་དམན་པ་དེ་འདྲས་མ་ཡིན་པ་རྒྱ་གར་ནས་ཡོད་དེ་ཡག་གི་རིགས་ཅིག་ཤེས་ཀྱི་འདུག་ཅིག་གི་དེ་འདྲས་ཀྱི་རིགས་རྒྱུད་ནས་མ་ཡང་ཅིག་ཤེས་ཡོན་མཐོང་དེ་ཉིད་དེ་འདྲས་མ་ཡིན་པ་དང་པོ་ཁོ་རང་ནས་མ་རིགས་ཡག་པོ་ཅིག་ཡོད་པའི་གི་རིགས་བཟང་བ་ཅིག་དགོས་རེད་མ་གཏོགས་དང་པོ་ཅིག་རིགས་དམན་པ་འདྲ་པོ་ཅིག་ཡིན་ན་དེ་ག་དུས་ནས་ཁོ་སློབ་སྦྱོང་གི་ཡར་ཐོན་པས་ནས་དེ་ལ་རྐྱེན་སྐྱོན་ཏོག་ཙམ་ཡོང་གི་ཡོད་ས་རེད། རེད་བ། སྐྱོན་ཁོ་རང་རིགས་ཀྱི་ཆ་ནས་དང་པོ་ཁོ་རང་ནས་དམན་པ་ཅིག་ཡིན་དུས་ག་ལ་དེ་ཡང་ཅིག་ཤེས་ཡོན་ཡོན་ཏན་ཅིག་ཡག་པོ་བརྗོད་པ་ཡིན་ན་ཡང་དེ་གི་ཏོག་ཙམ་ཅིག་མ་རབས་ཚ་བ་འདྲ་པོ་ཅིག་མིན་ཡོང་གི་མེད་འགྲོ། ང་ཚོ་ནམ་རྒྱུན་ཁ་སྐད་ལ་བཤད་ཡིན་དུས་ད་ཅིག་གི་མི་དབུལ་ཞིང་ཕོངས་པ་ཅིག་རེད་བ། ཡ་དབུལ་ཞིང་ཕོངས་པ་ཅིག་ནས་ཡ་ད་ཅིག་གི་དང་པོ་ནས་ཟ་ཡ་བཏུང་ཡ་མེད་དེ་ཉིད་དབུལ་པོ་ཅིག་ནས་སློབ་སྦྱོང་བྱས་ནས་ཡར་སླེབས་དེ་ཉིད་མི་ཅིག་ཡོང་གི་རེད་བ། དེ་ག་དུས་ནས་ཅིག་མ་རབས་འདྲ་པོ་ཅིག་ཏོག་ཙམ་ཅིག་ལྟོགས་རྔམ་འདྲ་པོ་ཅིག་ཚ་ཡོང་གི་ཡོད་ས་རེད། ལྟོགས་རྔམ་ཟེར་དུས་ག་ལ་དཔེ་ཁ་ལག་འདྲ་པོ་ཡིན་ན་དཔེ་ཅིག་ཟ་ཡ་ལ་རྔམ་དེ་ཉིད་སོ་རེད་དང་ཏོག་ཙམ་ཅིག་ཏོག་ཙམ་ཅིག་སྐྱོན་ཡོང་གི་ཡོད་ས་རེད། ད་གང་ལྟར་དེ་འདྲ་ཡིན་དུས་ག་ལ་དེ་འདྲས་ཀྱི་ཁྲིམས་ད་ལྟ་རྟོག་བྱེད་མཁན་གྱི་མི་དེ་རྒན་རབས་ཡིན་པ་རེད་བ། དེ་ནས་ཤེས་ཡོན་ཡོད་དེ་ཉིད་རྒན་གོག་ཡིན་ན་ཡང་ད་ཁོ་རིགས་སློབ་སྦྱོང་མེད་ན་ཕན་ཐོགས་ཀྱི་མ་རེད། སློབ་སྦྱོང་ཡོད་དེ་ཉིད་དེ་ནས་རིགས་བཟང་པོ་ཡོད་དེ་ཉིད་དེ་ནས་སྡིག་པ་ལ་འཛེམ་པ། ད་རིགས་མི་རིགས་ཤེས་པ། ད་རིགས་པ་དང་མི་རིགས་པ་ཟེར་ཡ་དེ། དེ་རིགས་པ་རེད། དེ་མི་རིགས་པ་རེད། དེ་ཁྲིམས་དང་འགལ་བ་རེད། དེ་ཁྲིམས་དང་འགལ་ཡོད་མ་རེད། ཁྲིམས་དང་མ་འགལ་བའི་ཁུངས་འདི་རེད། ཁྲིམས་དང་འགལ་བའི་ཁུངས་འདི་རེད་ཟེར་ནས་རིགས་མི་རིགས་ཤེས་དེ་ཉིད་དེ་འདྲའི་ཡོད་པ་ཙམ་མ་ཟད་དེ་ནས་རང་ཉིད་ཀྱི་ལས་རྒྱུ་འབྲས་ཀྱི་དཔང་པོ་འཁྱེར་ཐུབ་མཁན་ཅིག་ལས་རྒྱུ་འབྲས་གཞི་བཞག་བྱེད་ཐུབ་མཁན་ཅིག་རེད་བ། དྲང་པོ་བྱས་པ་ལ་དྲང་པོ་རེད། ངན་པ་བྱས་པ་ལ་ངན་པ་རེད། དྲང་པོ་བྱས་ནས་བདེ་བ་ཐོབ། ངན་པ་བྱས་ན་སྡུག་བསྔལ་ཐོབ་ཀྱི་རེད་ཟེར་ཡ་གི་རྣམ་གཞག་ཤེས་པའི་ཐོག་ནས་སྡིག་པ་ལ་འཛེམ་དེ་ཉིད་རང་ཉིད་ཀྱི་ད་བྱ་སྤྱོད་ཀྱི་དཔེར་ན། འདི་འདྲ་ཡོང་གི་རེད་བ། ང་ཚོ་སྡིག་པ་ལ་འཛེམ་ཟེར་ཡ་གི་སྡིག་པ་འཛེམ་སྟངས་གཅིག་ལ་འདི་འདྲ་ཡོང་གི་རེད་བ། ལྐོག་ཟ་རུལ་སུངས་ཟེར་གྱི་འདུག་ལྐོག་ནས་མིའི་རྩ་ནས་པེ་ཤ་ལེན་ནས་ཕ་རོལ་པོ་ཁྲིམས་མེད་པ་ཅིག་ལ་ཡང་ཁྲིམས་བཟོ་ཡ་རེད་བ། ཁྲིམས་ཡོད་པ་ཅིག་ལས་ཁྲིམས་ཐར་བར་བྱེད་ཡ། འོ་དེ་འདྲ་བྱས་ན་སྡིག་པ་བསགས་ཀྱི་ཡོད་རེད་བ། རང་ཉིད་ཀྱི་དཔལ་འབྱོར་ལེན་གྱི་ཡོད་རེད། ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་རེད། ལོག་པའི་འཚོ་བ་ལོངས་སྤྱད་ཀྱི་ཡོད་རེད། སྡིག་པ་བསགས་ཀྱི་ཡོད་རེད་བ། ད་ལོག་པའི་འཚོ་བ་ལོངས་སྤྱད་པས་ན་ད་སྐྱེ་བ་ཕྱི་མ་ལ་ངན་སོང་སྐྱེ་གི་རེད་གསུངས་ཡོད་རེད་བ། ཁ་སང་ང་ཚོ་མངོན་མཐོ་སྒྲུབ་བྱེད་ཆོས་16་ནང་། ཆོས་10་དེ་མི་དགེ་བ་10་དེ་བྱས། ད་ངན་སོང་སྐྱེ་ཡག་གི་ཆོས་16་དེ། ངན་སོང་སྐྱེ་ཡག་གི་ཆོས་16། ཆོས་10་དེ་ནམ་རྒྱུན་ཡོངས་གྲགས་མི་དགེ་བ་10་དེ་བྱས། ལུས་ཀྱི་སྒོ་ནས་གསུམ། ཡིད་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི་བྱས་ནས། མི་དགེ་བ་10་དེ་ད་ངན་སོང་སྐྱེ་ཡག་རྒྱུ་བཞག་གི་རེད་བ། དེའི་སྒང་ལ་ཡང་། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་དབུ་ད་གཅིག་གི་རིན་ཆེན་ཕྲེང་བའི་ལེའུ་དང་པོའི་དབུ་ལ་ཡང་དེའི་སྒང་ལ་དྲུག་རྒྱག་གི་ཡོད་རེད། དྲུག་རྒྱག་ཡོང་དུས་ག་ལ་ལོག་པར་འཚོ། ལོག་པའི་འཚོ་བར་སྤྱོད་པ་ཟེར་ལ་རོ། ལོག་པའི་འཚོ་བ། ད་ལོག་པའི་འཚོ་བ་སྤྱད་པས་ན་ངན་སོང་སྐྱེ་གི་འདུག་དེ་དང་དེ་འདྲས་ཀྱི་རྣམ་གཞག་ཤེས་དོན་ཡིན་རེད་བ། སྡིག་ལ་འཛེམ་མཁན། འོ་ད་སྡིག་པ་བསགས་པས་ན་དེ་འདྲས་ཅིག་གི་སྡིག་པ་བསགས་ན་ང་ངན་སོང་ལ་སྐྱེ་གི་རེད་བསམ་པ་འཛེམ་པ། འཛེམ་པ་ཟེར་དུས་ག་ལ་དངོས་སུ་རྐྱེན་གྱིས་འཕྲད་པའི་སྐབས་ལ་འཛེམ་དོན་ཡིན་རེད་བ། དེ་དུས་རྟག་ཏུ་སྐད་ཆ་ཡིན་ས་མ་རེད། ད་དངོས་གནས་དཀའ་ངལ་འཕྲད་པའི་དེ་འདྲས་ཀྱི་གནད་འགག་ཡོད་པའི་སྐབས་ལ་འཛེམ་དོན་ཡིན་དགོས་རེད། དེ་ཙམ་མ་ཟད་དེ་ནས་ནང་ཕན་ཚུན་གྱི་དཔོན་པོ་ཡིན་ནའི་འདྲ། ད་ཅིག་གི་ལས་ཀ་བྱེད་མཁན་གྱི་དབང་ཡོད་དེ་ཉིད་ནང་ཕན་ཚུན་བློ་མཐུན་པོ་ཡོད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། བློ་མཐུན་པོ་མེད་དེ་ཉིད་ཅིག་ཡིན་ན་ད་ཅིག་གི་ཕར་ཕྱོགས་ལ་མཐུན་པོ་མེད། ཚུར་ཕྱོགས་ལ་མཐུན་པོ་མེད་དེ་ཉིད་ཅིག་ཡིན་ན་དེ་ནི་བྱ་སྤྱོད་སྒྲུབ་ཡ་ལ་འགལ་ཟླ་ཡོང་ཡ་རེད་བ། བྱ་བ་སྒྲུབ་ཐུབ་ཀྱི་མ་རེད་བ། ཕར་ཕྱོགས་བྱ་བ་སོ་སོ་རོགས་པ་དེ་ཚོ་ལ་མཐུན་པོ་ཡོད་པ་ཅིག་ཤེས་པ་ཟེར་དུས། ཅིག་གི་བློ་མཐུན་པ་ཅིག་ལ་ཤེས་པ་ཟེར་གྱི་རེད་བ། ནང་ཤེས་པ། དེ་ནས་དེ་དགོས་པ་ཡོད་པ་དེ་འདྲའི་ཅིག་གི་མི་དེ་དེ་འདྲའི་ཅིག་གི་ཡོན་ཏན་ཡོད་པ་མཐོང་སོང་ན་དེ་ཁྲིམས་ཀྱི་ད་བྱས་ཉེས་ཀྱི་དཔོན་པོ་ལ་བསྐོ་དགོས་རེད། ཁྱེད་རང་གིས། རྒྱལ་པོ་ཁྱེད་རང་གིས་མི་དེ་འདྲས་ཅིག་འདུག་ན། མི་དེ་ལ་ཡོན་ཏན་དེ་འདྲས་ཅིག་ཚང་འདུག་ན། ད་དེ་ལ་ཁྲིམས་ཀྱི་ནང་ལ་ཡ། ཁྲིམས་ད་ཅིག་དགོས་ཀྱི་ཡོད་རེད་བ། ད་ཡུལ་ཁྲིམས་ལ་མེད་ན། ཡུལ་གྱི་ཁྲིམས་མེད་པས་ན། རེད་བ། ད་རྐང་རྐྱང་ལག་རྐྱང་བྱེད་མཁན་ཡོང་གི་རེད། རྐུ་མ་རྒྱག་མཁན་ཡོང་གི་རེད། ཇག་པ་རྒྱག་མཁན་ཡོང་གི་རེད། མི་བསད་མཁན་ཡོང་གི་རེད། རེད་བ། འདྲ་མ་འདྲ་ཡོང་གི་ཡོད་དུས། ད་དེ་ཡང་གནས་སྐབས་ཀྱི་འཇིག་རྟེན་ནང་ལོགས་ལ་ཅིག་དེ་འདྲས་མི་ཡོང་བ་བྱས་ཅིག་ཁྲིམས་ཅིག་དགོས་ཀྱི་ཡོད་རེད་བ། ཁྲིམས་དགོས་ཀྱི་ཡོད་དུས་ཁྲིམས་བཏང་མཁན་ཅིག་དགོས་ཀྱི་ཡོད་རེད་བ། ཁྲིམས་བཏང་མཁན་དེ་ལ་དེ་འདྲའི་ཅིག་ཡོན་ཏན་ཡོད་པ་ཅིག་བསྐོ་དགོས་རེད། གང་བྱུང་མང་བྱུང་བྱེད་མཁན་ཅིག་བསྐོས་ན་འགྲིག་གི་མ་རེད། རིགས་པ་དང་མི་རིགས་པ་མ་ཤེས་མཁན་ཅིག་བསྐོས་ན་འགྲིག་གི་མ་རེད། དེ་ཡང་རྦད་དེ་རིགས་པ་དང་མ་རིགས་པ་ཤེས་མཁན་ལོ་ཆུང་ཆུང་ཅིག་བསྐོས་པས་ན་མི་བརྩི་གི་མ་རེད། རེད་བ། མི་བརྩི་གི་མ་རེད། སྤུ་གུ་དེ་ང་ཚོ་ལ་ཡ་ཁྲིམས་བཏང་གི་འདུག་བྱས་ནས་བརྩི་གི་མ་རེད་བ། ཏོག་ཙམ་ཡ་རྒན་རབས་འདྲ་པོ་རེད་བ། དེ་འདྲའི་ཡོད་དེ་ཉིད་ཅིག་ཁྲིམས་ཀྱི་ཕྱོགས་ལ་ཡང་ད་ཅིག་གི་ཐག་གཅོད་བྱེད་མཁན་བསྐོ་དགོས་རེད་གསུངས་ཡ་རྩ་བ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། ད་རྒྱལ་པོ་ཆེན་པོ་ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་ན། ད་ད་ལྟ་དེ་ཁྲིམས་དཔོན་བསྐོ་མཁན་གྱིས་ཁྲིམས་བཏང་ཡོང་དུས་ག་ལ། ཁྲིམས་བཏང་གི་རེད་བ། ད་ཁོ་རང་ཁྲིམས་དཔོན་བསྐོས་ཡོང་དུས་ག་ལ། རྒྱལ་ཁྲིམས་ནང་བཞིན་བྱས་ནས་ཡུལ་གྱི་ཁྲིམས་ནང་བཞིན་བྱས་ནས་ཆད་པ་བཅད་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་རྒྱལ་པོ་ཁྱེད་རང་གིས་ག་རེ་བྱེད་དགོས་རེད་ལབ་པས་ན། རྒྱལ་པོ་ཁྱེད་རང་གིས་བརྩེ་བའི་སྒོ་ནས་རེད་བ། བརྩེ་བ་རང་གི་སྒོ་ནས། ད་དཔེར་ན། ག་རེ་ཟེར་རེད། ཡུལ་དེ་ལ་ཡ་བྱ་སྤྱོད་ངན་པ་བྱེད་མཁན་ཡོང་གི་ཡོད་རེད་བ། བྱ་སྤྱོད་ངན་པ་བྱེད་མཁན་གང་ག་ལོ་ཉོན་མོངས་དུག་གསུམ་གཞན་དབང་དུ་སོང་བྱས་ནས་བྱ་སྤྱོད་ངན་པ་བྱེད་མཁན་ཡིན་དུས། དེའི་བསམ་པའི་ཐོག་ནས་ཉོན་མོངས་ཀྱི་དབང་གིས་ཕྱིན་པ་རེད། ཉོན་མོངས་དབང་གིས་བྱ་བ་ངན་པ་བྱས་ཡིན་དུས། ད་དེ་གཞན་དབང་སོང་བ་ཡིན་དུས་སྙིང་རྗེ་སྐྱེས་པའི་ཐོག་ནས་དེ་ནས་གནས་སྐབས་ཀྱི་ཡག་པོ་ཡོང་ཡག་གི་བསམ་བློ་བཏང་ནས་དེ་ནས་ཁྲིམས་བཅད་དགོས་རེད་མ་གཏོགས། རྒྱུ་དེ་ཁོང་ཁྲོ་ཀུན་ནས་བསླངས་བྱས་ནས། ད་རྒྱུ་ཁོང་ཁྲོ་ཀུན་ནས་བསླངས་ནས་བྱས་པས་ན་ངན་པ་ཆགས་འགྲོ་གི་རེད། རྒྱུ་སྙིང་རྗེ་གི་སེམས་པའི་སྒོ་ནས་བྱས་པས་ན་རྒྱུ་དེ་དགེ་བ་ཆགས་ཀྱི་ཡོད། ད་དེ་དགེ་བ་ཆགས་འགྲོ་གི་རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། སྙིང་བརྩེར་སྤྱད་ན་མི་དགེ་མེད་ཟེར། སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་དེ་ནས་ལུས་ངག་གི་སྤྱོད་པ་རྣམ་འགྱུར་འདྲ་པོ་ངན་པ་འདྲ་པོ་བསྟན་པས་ན་དེ་མི་དེ་འདྲ་བའི་བསྟན་པ་པོ་གང་ཟག་དེ་ལ་ཡང་བྱ་བ་ངན་པ་ཆགས་ཀྱི་ཡོད་མ་རེད། རེད་བ། རྒྱུ་སྙིང་རྗེས་ཟིན་པ་ཡིན་དུས་ག་ལ་ཉེས་པ་མེད་གསུང་གི་འདུག་སྙིང་བརྩེར་སྤྱད་ན་མི་དགེ་མེད། བྱས་ཙང་ད། དེ་འདྲས་ཀྱི་ཁྲིམས་དང་ཡུལ་ཁྲིམས་དང་འགལ་ཏེ་ཉིད་མི་དེ་ཚོ་ལ་ཡང་ཁྱེད་རང་གི་ཁྲིམས་བཅད་སྟངས་དེ་ག་འདྲ་བྱེད་དགོས་རེད་ལབ་ན་དེ་རེད། ཆད་པ་གཟུང་དང་བརྡེག་ལ་སོགས། རིགས་པ་ཁྱོད་ཀྱིས་མི་བགྱི་སྟེ། སྙིང་རྗེས་བརླན་པར་བགྱིས་ནས་ནི། རྟག་ཏུ་རྗེས་སུ་གཟུང་བར་མཛོད། ད་ད་ལྟ་ཁྱེད་རང་དབང་བྱེད་མཁན་གྱི་ད་དབང་ཤེད་བསྐོས་ཡོད་རེད་བ། ཁྲིམས་དཔོན་ཁྲིམས་འདྲ་པོ་ཅིག་བསྐོས་ཡོད་རེད་བ། ཁྲིམས་དཔོན་འདྲ་པོ་ད་ཁྲིམས་བཅད་མཁན་ཅིག་བསྐོས་ཡོང་དུས་དུས་ཚོད་ག་རེ་བྱེད་ཀྱི་རེད་ལབ་ན། ཁྲིམས་དང་འགལ་ཏེ་ཉིད་མི་དེ་ལ་ཡང་ནོར་གྱི་ཆད་པ་ཅིག་སྤྲད་ཀྱི་ཡོད་རེད་རེད་བ། དཔལ་འབྱོར་དེ་འདྲས་སྤྲད་དགོས་རེད། ཁྱེད་རང་གིས་ཁྲིམས་དེ་འདྲས་བྱས་བཞག་ཟེར་བ། དཔལ་འབྱོར་ཆད་པ་བཅད་ནས་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་མང་པོ་ཅིག་ཡུལ་དང་ཡུལ་གཞན་པ་ད་དཔེར་ན་དེང་སང་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་འགའ་ཤས་ལ་དཔེ་དེ་ཉེས་རྡུང་ཡང་མ་བཏང་ཚིག་འཇམ་པོ་ཐོག་ནས་དཔལ་འབྱོར་སྤྲད་ཡོང་དུས་ཁོ་དཔེ་དེ་རྗེས་ལ་ཡང་བྱ་བ་ངན་པ་བྱེད་དགོས་བསམ་ནས་བྱེད་མི་ཐུབ་ཡ་ཅིག་དཔལ་འབྱོར་གྱིས་རྦད་དེ་ཏག་ཏག་བཟོས་ཡོང་གི་འདུག་འོ་དེ་ནང་བཞིན་ད་བྱ་སྤྱོད་ངན་པ་བྱེད་ཡ་དེ་ཚོ་མི་བྱེད་ཡ་ཆེད་དུ་འགའ་ཤས་དབང་བྱེད་མཁན་དེ་ཚོ་ད་དབང་བསྐོས་ད་ཅིག་བསྐོས་ཤེས་མཁན་དེ་ཚོ་གིས་ནོར་གྱི་ཆད་པ་བཅད་ཀྱི་ཡོད་རེད་རོ། ནོར་གྱི་ཆད་པ་སྤྲད་ཀྱི་ཡོད་རེད། དེ་ནས་ཡང་བཙོན་ལ་བཟུང་གི་ཡོད་རེད། བཙོན་ལ་བཟུང་ཟེར་དུས་བཀག་ཉར་བྱས་ནས་རེད་བ། དེ་ནས་ཁྲིམས་བཅད་ཡ། དེ་ནས་བརྡེག་རྡུང་ལ་སོགས་པ་བྱེད་ཀྱི་ཡོད་རེད་བ། ད་དེ་རྒྱལ་ཁབ་ནང་ལོགས་བྱས་པས་ན་ཕ་རོལ་པོ་གི་རྒྱལ་ཁབ་ཀྱི་ཁྲིམས་ཀྱིས་བྱས་པས་ན་དེ་ད་ཅི་རིགས་པ་རེད་པས་ཟེར་ན་རིགས་པ་རེད་བ། ཁོ་རང་རྒྱལ་ཁབ་ཀྱི་ཆ་ནས་རིགས་ཀྱི་ཡོད་རེད་བ། ད་ང་ཚོ་རྒྱལ་ཁྲིམས་ཆོས་ཁྲིམས་ཟེར་ཅིག་སྒང་ལ་བཤད་ཡོང་དུས་ག་ལ་ད་ཁོ་རྒྱལ་ཁྲིམས་ཆོས་ཁྲིམས་གཉིས་དེ་ཁ་ཁ་ཆགས་ཀྱི་ཡོད་རེད་བ། ཁ་ཁ་ཆགས་ཀྱི་ཡོད་རེད་བ། ཁ་ཆེ་ཕ་ལུ་རྣམ་ཐར་ན་ཡོད་རེད་བ། ཆོས་དང་འཇིག་རྟེན་ཁ་ཁ་རེད། ཆོས་ཟེར་དེ་ཁ་ཁ་རེད། འཇིག་རྟེན་ཟེར་ན་ཁ་ཁ་རེད། ཆོས་དང་འཇིག་རྟེན་གཉིས་ཀ་མཉམ་དུ་ཡོང་ཡ་ཡོད་མ་རེད་བ། རེད་བ། ཆོས་བྱས་ན་འཇིག་རྟེན་དོར་རྒྱུ་རེད། འཇིག་རྟེན་བྱས་ན་ཆོས་ཡོང་རྒྱུ་ཡོད་མ་རེད། ད་ཡོང་ཡ་ཡོད་མ་རེད་བ། ཆོས་དང་འཇིག་རྟེན་གཉིས་ཀ་ཡོང་ཤེས་མི་འདུག་བ། དེ་ཡིན་དུས་ག་ལ་རྒྱལ་ཁྲིམས་ཡང་བྱེད་རྒྱུ་ཆོས་ཁྲིམས་ཡང་བྱེད་རྒྱུ་གཉིས་ཀ་ཡོང་ཤེས་མེད་པ་ཡིན་དུས་ད་རྒྱལ་ཁྲིམས་ཀྱི་ཆ་ནས་ཁྲིམས་དཔོན་བསྐོས་ཡོང་དུས་དེ་ཚོ་གིས་ད་ཁྲིམས་དང་འགལ་བའི་བྱ་བ་བྱེད་མཁན་དེ་ཚོ་ལ་ཡང་ནོར་གྱི་ཆད་པ་བཅད། བཙོན་ལ་བཅུག་རྡུང་རྡེག་བཏང་། དེ་ནས་ཁོ་བྱ་སྤྱོད་ངན་པ་དེ་ཚོ་མ་ཡོང་བ་མ་འོངས་པ་ལ་ད་དེ་འདྲས་མི་ཡོང་ཡ། གཞན་དེ་འདྲས་མི་ཡོང་ཡ་གི་ད་བྱས་ནས་ཁྲིམས་བཅད་ཀྱི་ཡོད་རེད་བ། ད་དོན་དག་རྡོག་རྡོག་དེ་རེད་བ། བཙོན་ཁང་ནང་བཟུང་ཡ་དེ་ཚོ་གཞན་ཡང་རྦད་དེ་དེ་འདྲས་ཀྱི་གནས་ལ་མ་ཡོང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲས་བྱེད་ཀྱི་ཡོད་རེད། ད་དེ་འདྲས་བྱེད་ཀྱི་ཡོད་རེད། ད་ཁྱེད་རང་གིས་ག་རེ་བྱེད་དགོས་ལབ་ན། རྒྱལ་པོ་ཁྱེད་རང་གིས་ག་རེ་བྱེད་དགོས་ལབ་ན་སྙིང་རྗེ་ཀུན་ནས་བསླངས་ནས་བྱེད་དགོས་རེད་མ་གཏོགས། རེད་བ། སྙིང་རྗེ་གི་རྗེས་སུ་བསླངས་ནས། སྙིང་རྗེ་གི་སྒོ་ནས་དེ་ནས་དེ་ཚོ་རྗེས་སུ་བཟུང་དགོས་རེད། དེ་ཚོ་ལ་ཡང་ཆད་པ་བཅད་པ་དང་དེ་ཚོ་བྱས་པ་ཡིན་ན་ཡང་ཁོ་རང་ད་ཚེ་འདི་གི་ཉེས་པ་བྱས་བཞག་པ་དག་ཡག་དང་། རེད་བ། སྐྱེ་བ་བརྒྱུད་ནས་ཉེས་པ་མི་ཡོང་བའི་ཆེད་དུ། ང་ཚོ་ད་ཐེག་པ་ཆེན་པོའི་གཞུང་ནང་ལོགས་སྙིང་རྗེ་སྒོམ་ཡག་ཡུལ་ཡག་ཤོས། སྙིང་རྗེ་སྒོམ་སའི་ཡུལ་དེ་གཙོ་བོ་དེ་ག་རེ་རེད། ཡག་ཤོས་ཟེར་ནས་མེད། སྙིང་རྗེ་སྒོམ་སའི་ཡུལ་གཙོ་བོ་དེ་ག་རེ། སྡིག་པ་བསགས་མཁན་དེ་ཚོ་ལ་སྙིང་རྗེ་སྒོམ་དགོས་རེད་བ། ད་ སྡུག་བསྔལ་མྱོང་ཡ་དེ་ཚོ་སྙིང་རྗེ་སྒོམ་དགོས། ད་སྡུག་བསྔལ་མྱོང་བསྡད་པའི་སེམས་ཅན་དེ་ཚོ་ལ་ཡང་སྙིང་རྗེ་ད་སྒོམ་དགོས་རེད་བྱས། སྙིང་རྗེ་སྒོམ་ཡག་ཡུལ་ཅིག་རེད་བྱས། ཡིན་ན་ཡང་གཙོ་བོ་ད་ལྟའི་གི་ལུས་རྟེན་དེའི་སྒང་ལ་ཡང་སྡིག་པ་བསགས་མཁན་དེ་ཚོ་ལ་སྙིང་རྗེ་སྒོམ་དགོས་རེད། གང་ཡིན་ཟེར་ན་སྡིག་པ་བསགས་པས་ན་སྐྱེ་བ་བརྒྱུད་ནས་སྡུག་བསྔལ་མྱོང་ཡ་ཅིག་རེད་བ་ཁོ། དེ་ཡིན་དུས་སྙིང་རྗེ་སྒོམ་པའི་ཐོག་ནས་སྡིག་པ་བསགས་མཁན་དེ་ཚོ་ལ་སྙིང་རྗེ་སྒོམ་པའི་ཐོག་ནས་སྡིག་པ་དེ་དག་ཡག་གི་ཐབས་ཤེས་ལ་དེ་ནས་བརྩེ་བའི་ཐོག་ནས་ཆད་པ་བཅད་དགོས་བྱུང་ན་བཅད་དགོས་རེད། རེད་བ། རེད་བ། ཆད་པ་བཅད། ནོར་གྱི་ཆད་པ་བཅད་དགོས་ནའི་དྲག་འདུག་བཙོན་ཁང་ནང་བཅུག་དགོས་ནའི་དྲག་འདུག་རེད་བ། ཉེས་རྡུང་བཏང་དགོས་ནའི་དྲག་འདུག་ད་དེ་སྙིང་རྗེའི་ཀུན་ནས་བསླངས་ནས་བྱ་སྤྱོད་ངན་པ་བྱེད་པ་པོ་དེ་རྒྱུད་སྡིག་པ་དག་ཡག་གི་ཆེད་དུ་རེད་བ། རེད་བ། དེ་འདྲས་བྱེད་དགོས། ད་སྙིང་ག་རེ་ཟེར། ཉོན་མོངས་དུག་གསུམ་གཞན་དབང་དུ་སོང་བར་ལྟ་བ། རེད་བ། ང་ཚོ་བཅོམ་ལྡན་འདས་ཀྱི་གསུང་གཅིག་ཡོད། བློ་སྦྱོང་གི་ནང་། ཉོན་མོངས་དང་བྲལ་གང་ཟག་མིན་ཟེར། ཉོན་མོངས་ག་རེ་ཟེར། ད་ཉོན་མོངས་ལ་དགྲ་ལྟ་བ་མ་གཏོགས་གང་ཟག་ལ་དགྲ་ལྟ་རྒྱུ་ཡོད་མ་རེད་ཟེར། ད་བཅོམ་ལྡན་འདས་ཀྱིས་གསུང་གཅིག་གསུང་གི་ཡོད་རེད་བ། སེམས་ཅན་དེ་མི་སྡུག་ཅག་རེད་ཟེར་དུས་མི་སྡུག་ཅག་དེ་ཉོན་མོངས་དེ་སེམས་ཅན་དེ་གི་རྒྱུད་ཀྱི་ཉོན་མོངས་དེ་ལ་སྡུག་ཅག་ཡིན་པ་ལྟ་བ་མ་གཏོགས་སེམས་ཅན་ལ་སྡུག་ཅག་ལྟ་རྒྱུ་ཡོད་མ་རེད། སེམས་ཅན་བརྩེ་བའི་ཡུལ་རེད། རེད་བ། དེ་འདྲའི་རྩ་བ་ཅིག་ཡོད་རེད། ད་དེ་ཚིག་ཏུ་འགྲོ་མ་སོང་། དེ་ནང་བཞིན་བྱས་ནས་རྒྱལ་པོ་ཁྱེད་རང་གིས་གང་ཟག་ཆད་པ་གཅིག་གི་ཡུལ་ཁྲིམས་མ་ཁུར་མཁན། ཁྲིམས་མ་ཁུར་མཁན་གཅིག་ལ་སྙིང་རྗེའི་ཀུན་ནས་བསླངས་ནས་དེ་ནས་ག་རེ་བྱེད་དགོས་ནས་རྗེས་སུ་བཟུང་དགོས་ཀྱི་རེད། རེད་བ། དེ་ཡང་རྦད་དེ་མ་འོངས་པ་ལ་སྡུག་བསྔལ་མི་ཡོང་བ་ཐབས་ཤེས་བྱེད་དགོས་ཡ་ཆེད་དུ་རོ། དེ་ནས་དེའི་གཞུག་གུ་ལ་རྗེས་སུ་བཟུང་སྙིང་རྗེ་རྗེས་སུ་བཟུང་བ་བྱེད་དགོས་ཀྱི་རེད། ད་དེའི་གཞུག་གུ་ལ་སྙིང་རྗེ་རྗེས་སུ་བཟུང་བ་བྱེད་རོ། ད་མི་བཟད་སྡིག་པ་བྱེད་པ་ཡི། ལུས་ཅན་དག་ནི་ཐམས་ཅད་ལ། རྒྱལ་པོ་ཁྱོད་ཀྱིས་རྟག་པ་ཡི། སྙིང་རྗེ་ཕན་སེམས་ཁོ་ན་བསྐྱེད། ད་བྱས་ཙང་ད་ཡུལ་དེ་ལ་ཡང་། ཡུལ་དེ་ལ་སོ་སོ་གི་ཡུལ་དེ་ལ་ཡང་ད་མི་བཟད་པ་རྦད་དེ་མི་བཟོད་པ། མི་བཟོད་པ་ཟེར་དུས་ག་ལ་ཕལ་ཆེར་ད་མི་བཟོད་པ་ལབ་དུས་ག་ལ་ཚེ་འདི་གི་རང་གི་ལུས་སྐྱེད་མཁན་གྱི་ཕ་མ་ལ་སོགས་པ་གསོད་པས་ན་མི་བཟོད་པ་རེད་བ། དངོས་གནས་བསད་ཕོད་ཡ་མེད་འགྱོ་གི་ད་བྱ་བ་ཅིག་རེད། རེད་བ། བསད་ཕོད་ཡ་མེད་འགྱོ། བསད་ཕོད་ཡ་མེད་འགྱོ་ཅིག་ཡིན་དུས་ག་ལ་ད་ཅིག་གི་སོ་སོ་གི་ཡུལ་དེ་ལ་ཡང་ཅིག་གི་མཚམས་མེད་ལ་སོགས་པ་སྡིག་པ་མི་དགེ་བ་ཚབས་ཆེན་པོ་དེ་འདྲ་བྱེད་མཁན་ཡིན་ན་ཡང་ཟེར་བ། མི་བཟོད་སྡིག་པ་བྱེད་པ་ཡི་དེ་འདྲ་གི་མཚམས་མེད་ལ་སོགས་པ་སྡིག་པ་བྱེད་མཁན་དེ་ཚོ་ལུས་ཅན་སེམས་ཅན་དེ་ཚོ་ཐམས་ཅད་ལ། ཐམས་ཅད་ལ་ད་དེ་ཚོ་རེད་བ། ཅིག་གི་སྡིག་པའི་གི་བྱ་བ་བྱེད་མཁན་ཟེར་བ་རེད་ད། ཅིག་གི་མཚམས་མེད་ལ་སོགས་པ་སྡིག་པ་བྱེད་མཁན་དང་། དེ་ནས་དེ་མ་ཡིན་པའི་གི་རྐུ་མ་རྐུ་མཁན་དང་། རེད་བ། དེ་ནས་ད་བྱ་སྤྱོད་ཆེ་ཆུང་ངན་པ་ཆེ་ཆུང་ག་རེ་བྱེད་མཁན་གྱི་སེམས་ཅན་དེ་དག་ཐམས་ཅད་ལ་རྒྱལ་པོ་ཁྱོད་ཀྱིས་དུས་རྟག་ཏུ་རྟག་པར་གྱི་དུས་རྟག་ཏུའང་དུས་ནམ་ཡང་རེད་བ། སྙིང་རྗེ་གི་སྒོ་ནས། རེད་བ། དུས་ཚོད་ལ་ཡང་སྙིང་རྗེ་རང་ལྟ་བའི་སྒོ་ནས་ཕན་སེམས་སྐྱེད་པ་བྱེད་དགོས་རེད། དུས་ཚོད་ཡལ་བར་དོར་རྒྱུ་ཡོད་མ་རེད། རེད་བ། ཡལ་བར་དོར་ཟེར་དུས་ད་ཁོང་ཚོ་སྡིག་པ་བྱེད་ཀྱི་འདུག་ཁོང་ཚོ་མཚམས་མེད་པའི་ལས་བསགས་པ་རེད་ཟེར་ནས་ཡལ་བར་དོར་བས་ན་ཐེག་པ་ཆེན་པོ་ཆོས་ལ་ཡང་ཐེག་པ་ཆེན་པོ་ཆོས་བྱེད་མཁན་ཆགས་ཀྱི་ཡོད་མ་རེད་བ། ཐེག་པ་ཆེན་པོ་ཆོས་བྱེད་མཁན་ཅིག་ཡིན་ཟེར་བའི་རྗེས་ལ་དམན་པ་ལ་ད་དུང་ཡང་ལྷག་པར་རྗེས་སུ་བཟུང་ཡ་ཅིག་རེད་བ། སྐྱོ་བ་དེ་ཚོ་ལྷག་པར་རྗེས་སུ་བཟུང་ཡ་ཅིག་རེད་བ། སྐྱོ་བའི་གཅིག་གིས་ཉམ་ཐག་པ་སྐྱབས་མེད་མགོན་མེད་པ་དེ་ཚོ་ལ་རྦད་དེ་སླར་ཡང་རྦད་དེ་ཡང་བསྐྱར་རྦད་དེ་རྗེས་སུ་བཟུང་ཡ་ཅིག་རེད་མ་གཏོགས་དེ་ཡལ་བར་དོར་བས་ན་ཐེག་པ་ཆེན་པོ་ཆོས་རྩ་བ་དེ་བརླག་འགྲོ་གི་ཡོད་རེད་བ། དེ་ཡིན་དུས་རྒྱལ་པོ་ཁྱོད་རང་གིས་མཚམས་མེད་པ་བྱེད་པ་ལ་སོགས་པ་སྡིག་པ་བྱེད་མཁན་ཡུལ་དེ་ལ་ཡང་ཡོད་རེད། ཡོད་རེད་བྱས་ཡིན་ན་དུས་ཚོད་ལ་རྦད་དེ་སྡུག་ཅག་རེད་བྱས་ནས་ཕར་དོར་རྐྱང་བྱས་ནས་ཁྲིམས་བཅད་རྐྱང་བྱས་ནས་བྱས་པས་ན་ཁྱེད་རང་གི་སྙིང་རྗེའི་སེམས་དེ་ཉམས་འགྲོ་གི་རེད། སྙིང་རྗེའི་སེམས་ཉམས་པས་ན་དེ་ནས་ས་ལམ་རིམ་པ་འགྲོ་ཡ་ཅིག་ད་ཡོང་གི་མ་རེད་བ། རྗེ་སྙིང་རྗེ་ཆེན་པོ་གི་རྩ་བ་བཙུགས་ནས་དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད། བར་ཡང་ས་ལམ་རིམ་པ་འགྲོ་ཡ་དེ་ཡང་སྙིང་རྗེ་ཆེན་པོ་རྒྱུ་བྱས་ནས་འགྲོ་དགོས་རེད་བ། དེ་ཡིན་དུས་མགོན་པོ་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་མཆོད་བརྗོད་ཁོ་རང་ནང་ལོགས་ལ། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་དེས། ས་བོན་དང་ནི་སྤེལ་ལ་བཅུ་ཕྲག་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། བྱས་ནས་སྙིང་རྗེ་ཆེན་པོ་ལ་བསྟོད་ཕྱག་མཛད་རེད་བ། ཞེས། སློབ་དཔོན་ཟླ་བ་གྲགས་པས་བསྟོད་ཕྱག་མཛད་སའི་ཡུལ་རང་གི་བླ་མ་ཡོད་རེད། དེ་ནས་རྒྱལ་བའི་སངས་རྒྱས་ཡོད་རེད། འོ་འདི་ཚོ་ལ་མཆོད་བརྗོད་མ་མཛད་པ་བྱས། སྙིང་རྗེ་ཆེན་པོ་ལ་མཆོད་བརྗོད་མཛད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར། སྙིང་རྗེ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་སྐྱེ་ཡ་ཡིན་ནའི་ཐོག་མའི་ཆ་ནས་སྙིང་རྗེ་རེད་གལ་ཆེན་པོ་རེད། བར་དུ་ཡང་བྱང་ཆུབ་སེམས་སྐྱེས་སྟོང་ཉིད་སྒོམ་ཡོད་ན་ཡང་དེ་ནས་ཡང་ལམ་རིམ་པ་འགྲོ་ཡ་གི་རྩ་བ་འདྲ་བོ་དེ་སྙིང་རྗེ་བྱེད་ཀྱི་ཡོད་རེད། དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཡིན་ན་ཡང་སེམས་ཅན་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་སྙིང་རྗེ་བྱེད་ཀྱི་ཡོད་རེད། བྱས་ཙང་སྙིང་རྗེ་ཟེར་ནི་ཐོག་མཐའ་བར་གསུམ་ལ་གལ་ཆེ་བ་རེད། དེ་འདྲ་ཡིན་ཙང་ད་སྙིང་རྗེ་མེད་པས་ན་སྡིག་པ་ཆེན་པོ་ཆོས་གཞི་སྟོར་བ་རེད་འདུག་བ། གཞི་ཡོང་ཡ་མི་འདུག་བ། དེ་ཡིན་དུས་ག་ལ་མགོན་པོ་ད་ཅིག་གི་རྒྱལ་པོ་བདེ་སྤྱོད་བཟང་པོ་དེ་ད་ཐེག་པ་ཆེན་པོ་ཆོས་ཐེག་ག་རེ་ཟ། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་ཟེར་ཡ་གི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཅིག་ཆགས་ཡོད་རེད་བ། དེ་ཡིན་དུས་ཐེག་པ་ཆེན་པོ་ཆོས་ཉམས་ལེན་བྱེད་ཡིན་དུས་སྙིང་རྗེ་གི་ཉམས་ལེན་དེ་མ་ཡོང་བ་ཡིན་ན། ད་རང་ཉིད་བདག་ཉིད་ཉམས་འགྲོ་གི་རེད། སོ་སོ་ཉམས་འགྲོ་གི་རེད་གསུང་ཡ་ཅིག་གསུང་གི་ཡོད་རེད་རོ། དེ་ཡིན་དུས། མི་བཟད་སྡིག་པ་བྱས་པ་ཡི། ལུས་ཅན་དག་ནི་ཐམས་ཅད་ལ། རྒྱལ་བ་ཀུན་གྱིས་རྟག་པར་ཡང་། སྙིང་རྗེ་ཕན་སེམས་ཁོ་ན་སྐྱེད། ཁོ་ན་སྐྱེད་ལབ་དུས་ག་ལ། སྙིང་རྗེ་ཕན་སེམས་ཁོ་ན་སྐྱེད་ཟེར་དུས་ཕན་པའི་བསམ་པ་མ་གཏོགས་གནོད་པའི་བསམ་པ་དུས་ནམ་ཡང་སྐྱེ་རྒྱུ་ཡོད་མ་རེད་ཟེར་བ། ཕན་སེམས་ཁོ་ན་སྒྲུབ་དགོས་རེད་མ་གཏོགས་གནོད་པའི་བསམ་པ་དུས་ནམ་ཡང་སྐྱེ་རྒྱུ་ཡོད་མ་རེད། གནོད་སེམས་སྐྱེས་པ་ཡིན་ན། ད་བྱང་ཆུབ་སེམས་དཔའ་ཅིག་ག་རེ་ཟེར་བ་ད། བྱང་ཆུབ་སེམས་དཔའི་སྡོམ་པ་འདྲ་པོ་བརྗོད་པ་ཡིན་ན་གཏོང་འགྲོ་ཡ་ཅིག་དགོས་རེད་རོ། ཐེག་པ་ཆེན་པོ་གི་ལམ་ལ་ཞུགས། ད་ལམ་ལ་ཟེར་ནི་མིན། ཐེག་པ་ཆེན་པོ་ཆོས་བྱས། ཐེག་པ་ཆེན་པོ་ཆོས་ལ་མོས་པ་ཡོད། དེ་ཡིན་དུས་ད་ང་ཚོ་སྡོམ་པ་མང་པོ་ཞུ་དགོས་རེད། སོ་ཐར་སྡོམ་པ། བྱང་སེམས་སྡོམ་པ། གསང་སྔགས་སྡོམ་པ་བྱས་ནས་སྡོམ་པ་མང་པོ་ཞུ་དགོས་རེད་བ། དེའི་ནང་ནས་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་པོ་ཞུས་ཡོད་ཡིན་ན། ཕན་སེམས་འདྲ་པོ་ཅིག་སྐྱེ་ཡག་གི་ཉམས་ལེན་བྱེད་ཡག་གི་ད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་ནས་ཕན་སེམས་ཁོ་ན་སྐྱེ་ཡག་མ་གཏོགས་གནོད་སེམས་སྐྱེས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་ཡོད་རེད། རེད་བ། གནོད་སེམས་འདྲ་པོ་སྐྱེས་པ་ཡིན་ན་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གཙོ་བོ་གལ་ཆེ་ཤོས་གསུང་ཡག་དེ། ད་ཡིད་ཀྱི་སྤྱོད་པ་དེ་གསུང་ཡག་རེད། དེ་ཡིན་དུས་ཡིད་ཀྱི་སྤྱོད་པ་ལ་ཕན་སེམས་འདྲ་པོ་གནོད་སེམས་འདྲ་པོ་སྐྱེས་པ་ཡིན་ན་གཏོང་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་མཚམས་མེད་པ་ལ་སོགས་པ་སྡིག་པ་ཇི་སྙེད་ག་ཚད་ཡོད་ན་ཡང་ཁྱེད་རང་གིས་དུས་རྟག་ཏུ་རྗེས་སུ་བཟུང་དགོས་རེད། རེད་བ། དེ་ནས་མི་བཟད་ག་ད་དེ་གི་ཁྲིམས་པོ་དེ་གི་ཆད་པ་བཅད་པ་བཅད་ཀྱི་ཡོད་རེད། བྱས་ནས་ཁྱེད་རང་གིས་བཅད་རྒྱུ་ཡོད་མ་རེད་གསུང་ཡ་དེ་བྱས་རེད་བ། དུས་ནམ་ཡང་སྙིང་རྗེ་བཏང་ན་དུས་རྟག་ཏུ་སྙིང་རྗེ་ཁོ་ན་སྐྱེ་དགོས་ཡ་གཅིག་བྱས། དེ་ནས་ག་རེ་ཟེར་ད། མི་བཟད་སྡིག་ཅན་གསོད་བྱེད་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེད། བདག་ཉིད་ཉམས་པ་དེ་དག་ཉིད། སྙིང་རྗེ་ཆེན་པོ་ག་རེ་ཟེར། བདག་ཉིད་ཆེན་པོ་སྙིང་རྗེ་གནས། བྱས་ཙང་ད། ད་ལྟ་དེ་བྱས་ཙང་། འཇིག་རྟེན་ནང་ལོགས་ལ་བྱ་བ་ངན་པ་མང་པོ་ཅིག་ཡོང་གི་ཡོད། དེའི་ནང་ནས་ཕ་མ་གསོད་ཡ་ལ་སོགས་པ་བྱེད་མཁན་ཅིག་གིས་མཚམས་མེད་ལས་བྱེད་མཁན་དེ་ལ་ལྷག་པར་དུ་ཡང་སྙིང་རྗེ་སྐྱེ་དགོས་རེད་ཁྱེད་རང་གིས། ཕ་མ་བསད་ན་ཕ་མ་བསད་པ་ཡིན་ན་ད་ཉེས་པའི་ནང་ནས་ཆེ་ཤོས་དེ་རེད་རོ། ང་ཚོ་སེམས་ཅན་དུད་འགྲོ་ཅིག་བསད་པ་ཡིན་ཏེ། དཔེར་ན་མི་འདྲ་བ་བསད་པ་དང་རང་གི་ཕ་མ་འདྲ་བ་བསད་པ་གཉིས་བྱས་ན་ཕ་མ་བསད་པའི་ཉེས་པ་ཆེ་ཡོད་རེད། རེད་བ། མཚམས་མེད་ཟེར་གི་འདུག་བ། མཚམས་མེད་ལས་དེ་ཉེས་པ་ཆེ་ཤོས་གསུང་གི་ཡོད་རེད་བ། ད་ང་ཚོ་སྲོག་གཅོད་ནང་ལོགས་ལ་མཚམས་མེད་ལས་དེ་ཉེས་པ་ཆེ་ཤོས་བཤད་ཀྱི་ཡོད་རེད། སྲོག་གཅོད་ལས་ཟེར་གི་ཡོད་ད། སྲོག་གཅོད་ལས་ནང་ན་མཚམས་མེད་ལས། མཚམས་མེད་ལས་དེ་སྲོག་གཅོད་ལས་ནང་མཚམས་མེད་ལས་ག་རེ་རེད། ཕ་བསད་པ་མ་བསད་པ་བྱས། དགྲ་བཅོམ་པ་བསད་ཡ་དེ་ཚོ་བྱས་རེད་བ། ད་དེ་གི་དུས་ཚོད་དེ་ནས་དེ་བཞིན་གཤེགས་པའི་སྐུ་ལ་ཡང་ཞུ་ཡ་བྱས་རེད་བ། འོ་ད་དེ་ཚོ་སྡིག་པ་ཆེ་ཤོས་གསུངས་ཡོད་རེད་བ། ལུས་ཀྱི་སྡིག་པ། དེ་ནས་སྲོག་གཅོད་ཀྱི་སྡིག་པ་དེ་མཚམས་མེད་ལས་དེ་སྡིག་པ་ཆེ་ཤོས་གསུངས་ཡོད་རེད། ད་སྡིག་པ་ཆེ་ཤོས་བསགས་མཁན་གྱི་མི་དེ་ལ་ད་དུང་ཡང་ལྷག་པར་བརྩེ་བ་སྐྱེ་དགོས་རེད། ད་དེ་གི་མཚམས་མེད་བྱས་པའི་འབྲས་བུ་དེ་དམྱལ་བ་སྐྱེ་གི་རེད་ཟེར་རེད་བ། མཚམས་མེད་ཟེར་དུས་ང་ཚོ་དེ་ཡོད་རེད་བ། མདོ་ཕྱོགས་སྔགས་ཕྱོགས་ཟེར། སྔགས་ཀྱི་ལུགས་ལ་གསུང་སྟངས་གཅིག་དང་མདོ་ཡི་ལུགས་ལ་གསུང་སྟངས་གཅིག་ཟེར། མདོ་ཟེར་དུས་ཕར་ཕྱིན་ཐེག་པའི་ལུགས་རེད་བ། ཕ་རོལ་ཏུ་ཕྱིན་པའི་ལུགས་དང་ཕར་ཕྱིན་ཐེག་པའི་ལུགས་དང་། ས་བཅུ་ལམ་གྱི་རིམ་པ་བགྲོད་ནས་ཡང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རིམ་པ་གསུངས་བཞག་པའི་གཞུང་ཅིག་ཡོད་རེད་བ། དེ་ལ་ཕར་ཕྱིན་ཐེག་པའི་ལུགས་ཟེར་ཅིག་འདུག་བ། དེ་ནས་སྔགས་ཀྱི་ལུགས་ཟེར་དུས་ག་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་ད་གདམས་པ་སྟོན་པའི་ལུགས་དེ་ལ་སྔགས་ལུགས་ཟེར་འདུག་བ། ཚེ་གཅིག་ལུས་གཅིག་ལ། རང་ཉིད་ཀྱི་ཚེ་གཅིག་གི་ལུས་གཅིག་ལ་ཡང་ད་ཅིག་གི་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་གསུངས་པའི་གི་ད་གཞུང་ལུགས་དེ་ལ་ད་སྔགས་ལུགས་ཟེར་གྱི་ཡོད་རེད། མདོ་ལུགས་ཟེར་དུས་ག་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས། དེ་ནས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་དེ་ནས་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཡ་གསུངས་པའི་ལུགས་དེ་ལ་མདོ་ལུགས་ཟེར་དེ་འདྲས་བཞག་ཆོག་འདུག་བ། དེ་འདྲས་བཞག་ཡོང་དུས་དེ་ནང་ལོགས་ལ་མདོ་ལུགས་ལ་ད་དུང་མཚམས་མེད་པ་བསད་མཚམས་མེད་པ་བྱས་པས་ན། དེ་ནས་དམྱལ་བ་མནར་མེད་སྐྱེ་གི་རེད་ཟེར་ལབ་རེད་ད། དམྱལ་བ་མནར་མེད་ཟེར་ཅིག་དམྱལ་བ་མནར་མེད་ལབ་དུས་ག་ལ་དམྱལ་བའི་སྡུག་བསྔལ་མང་པོ་ཅིག་ཡོད་རེད་བ། དམྱལ་བ་དེ་ལ་དམྱལ་ཁམས་18་བཤད་ཀྱི་ཡོད་རེད། དམྱལ་ཁམས་18་ནང་ལོགས་ལ་ཡང་དམྱལ་བ་ཚ་དམྱལ་བརྒྱད་དེ་ད་སྡུག་བསྔལ་ཆེ་ཤོས་བཤད་ཀྱི་ཡོད་རེད། ད་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དེ་ཡིན་ས་ཡོད་ད། དེའི་ནང་ནས་ཚ་དམྱལ་བརྒྱད་དེའི་ནང་ལ་ད་རེད། ཚ་དམྱལ་བརྒྱད་དེ་སྡུག་བསྔལ་ཆེ་ཤོས་བཤད་ཀྱི་ཡོད་རེད། ཚ་དམྱལ་བརྒྱད་ནང་ལོགས་ལ་བང་རིམ་འདྲ་པོ་བསྒྲིགས་བྱས་ནས་རེད་བ། དང་པོ་དང་པོ་ནས་མར་དམྱལ་བ་ཡང་སོས་ཡན་ནས་ཅིག་ཡོད་རེད། དེ་ནས་མར་ཕྱིན་མཐར་ཐུག་ས་དེ་མ་གི་ས་སྟེང་འདྲ་པོ་ཐུག་ས་ཅིག་ཡོད་རེད། ས་སྟེང་འདྲ་པོ་ཐུག་ས་དེ་ཡིན་ནས་མར་ཐོག་ཁ་ནས་མར་བརྩིས་ཡོང་དུས་བང་རིམ་འདྲ་པོ་ཡོང་གི་རེད་བ། ད་ང་ཚོ་ཁང་པ་ལ་ཐོག་སོ་བརྩིས་ཡོང་དུས་ཁང་པ་ཐོག་སོ་དང་པོ་གཉིས་པ་ཟེར་མར་བརྩི་དགོས་རེད་བ། དེ་སྒང་ནས་མར་བརྩིས་ཡོང་དུས་དེ་ནི་མར་ཡོད་བ་ལ་ཐོག་སོ་མཐའ་མ་དེ་རེད་ཟེར་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་དམྱལ་ཁམས་18་ནང་ལོགས་ལ་ཚ་དམྱལ་བརྒྱད་དེ་བང་རིམ་གྱིས་བསྒྲིགས་ཡོང་དུས། ཐོག་ཐོག་དེ་ཚོ་བལྟས་ཚེ་འོག་འོག་ལ་ལྟོས་ཏེ་དམྱལ་བ་འདི་གི་སྡུག་བསྔལ་ཆུང་བ་ཤེས་དགོས་རེད་བ། ད་ནི་དམྱལ་བའི་གི་སྡུག་བསྔལ་ཆེ་ཤོས་འདྲ་པོ་དེ་མ་གི་ས་སྟེང་ཡོད་པ་འདྲ་པོ་ཅིག་ལ་དམྱལ་བ་མནར་མེད་ཟེར་ཏེ་ད་དེ་ལ་སྐྱེ་འགྲོ་ཡ་ཅིག་མཚམས་མེད་ལས་བྱས་པ་ན་དེ་ལ་ཁ་ཐུག་འགྲོ་ཡ་ཅིག་ད། ཁ་ཐུག་འགྲོ་ཟེར་དུས་ག་ལ་བར་དོ་བརྒྱུད་ནས་དེ་ནས་སྐྱེ་བ་གཞན་ལ་མི་འགྲོ་ཡ་ཁ་ཐུག་ད་དམྱལ་བ་དེ་ལ་སྐྱེ་ས་སྐྱེ་ཡ་གི་ལས་ཅིག་རེད། དེ་ཡིན་དུས་ད་དེ་འདྲའི་གི་མཚམས་མེད་ལས་ཟེར་བྱས་ཡིན་དུས་ད་ད་དུང་སྙིང་རྗེ་ལྷག་པ་སྐྱེ་དགོས་རེད། རེད་བ། སྙིང་རྗེ་ལྷག་པ་སྒོམ་བྱས་ནས་ དགོས་རེད་མ་གཏོགས། ད་སྙིང་རྗེ་དེ་ལ་ཡལ་བར་དོར་བ་འདྲ་བ་བྱས་པ་ཡིན་ན་སོ་སོ་ཉམས་འགྲོ་གི་རེད། རེད་བ། སོ་སོ་ཉམས་ཡ་ཅིག་སོ་སོ་ཉམས་འགྲོ་གི་རེད། ད་སོ་སོ་གི་སོ་སོ་གྱོང་རག་གི་ཡོད་རེད། རེད་བ། སྙིང་རྗེ་མ་བསྒོམས་པ་ཡིན་ན་འཚེ་བ་བྱས། ག་རེ་ཟེར། འཚེ་བ་ཟེར་ན་མི་འདུག་གཞན་ཡལ་བར་དོར་སོང་ན་རང་གི་རྒྱུད་ལ་ཡང་ད་ཡོན་ཏན་ལྷག་པ་སྐྱེ་ཡ་དེ་འགྲིབ་ཚར་ད། རེད་བ། སྙིང་རྗེ་གི་རྒྱུ་བྱས་ནས་ཡོན་ཏན་ཡར་ཡར་ཡར་ད་གོང་འཕེལ་གོང་འཕེལ་འགྲོ་གི་ཡོད་རེད་བ། སྙིང་རྗེ་གི་ཉམས་ལེན་བྱས་ནས་དེ་ནས་ཡོན་ཏན་གོང་འཕེལ་འགྲོ་གི་ཡོད་རེད་མ་གཏོགས། སྙིང་རྗེ་ཉམས་ལེན་མེད་ན་ཡོན་ཏན། སྙིང་རྗེ་ག་རེ་ཟེར་མེད་ན་ཡོན་ཏན་གོང་འཕེལ་འགྲོ་ཡ་མི་འདུག་ད་ག་ད། དེ་ཡིན་དུས་སྙིང་རྗེ་ཉམས་པ་མེད་པ་བྱས་པ་ཡིན་ན་ཡོན་ཏན་གོང་འཕེལ་འགྲོ། སྙིང་རྗེ་ཉམས་སོང་ན་བདག་ཉིད་ཉམས་འགྲོ་གི་ཡོད་རེད། སོ་སོ་ཉམས་འགྲོ་གི་ཡོད་རེད། དེ་ཡིན་དུས་ད་བདག་ཉིད་ཆེན་པོ་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྙིང་རྗེ་གི་ཉམས་ལེན་བྱས་ནས་དེ་ནས་ས་ལམ་རིམ་པ་འགྲོ་གི་ཡོད་རེད། གཙོ་བོ་གཞི་རྟེན་འདྲ་པོ་དེ་སྙིང་རྗེ་རེད། རེད་བ། སྙིང་རྗེ་རེད། སྙིང་རྗེ་དེ་རྦད་དེ་ཡོན་ཏན་གོང་མ་སྐྱེ་ཡག་གི་གནས་འདྲ་པོ་དེ་སྙིང་རྗེ་ཆགས་བསྡད་ཡོད་རེད། བདག་ཉིད་ཆེན་པོ་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཡང་ས་ལམ་རིམ་པ་འགྲོ་ཡ་དེ་རེད་བ། ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ་འགྲོ་ཡ་གི་གཞི་རྟེན་འདྲ་པོ་དེ་སྙིང་རྗེ་བྱེད་ཀྱི་ཡོད་རེད་ཟེར་བ། སྙིང་རྗེ་གནས་ལ་བརྟེན་ནས་དེ་ནས་ས་ལམ་རིམ་པ་འགྲོ་ཡ་ཅིག་ཡིན་དུས་ག་ལ་སྙིང་རྗེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ངས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས། སློབ་དཔོན་ཟླ་བ་གྲགས་པའི་གི་སྙིང་རྗེ་དེ་བར་ལ་གལ་ཆེན་པོ་རེད་ཟེར་ཏེ། བར་ཟེར་ཏེ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་དེ་ནས་ལམ་རིམ་པ་འགྲོ་ཡ་ཅིག་ཡོད་རེད་བ། ལམ་རིམ་པ་འགྲོ་ཡ་དེ་སྙིང་རྗེ་བྱེད་ཀྱི་ཡོད་རེད། ད་སྙིང་རྗེ་ཉམས་པ་ཡིན་ན་བྱང་ཆུབ་སེམས་སྒོམ་ཡ་དང་དེ་ཚོ་ཡང་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་རོ། བྱང་ཆུབ་སེམས་སྒོམ་ཡ་ལ་སོགས་པ་དཀའ་ལས་ཁག་པོ་ཆགས། དེ་ནས་རང་ཉིད་གཅིག་པུ་ཐར་པ་ཐོབ་ན་བསམ་པའི་བློ་ལ་ཡ་ཉེན་ཁ་ཡོད་རེད་བ། རང་སྙིང་རྗེ་བྱང་ཆུབ་སེམས་ཉམས་འགྲོ་ཡ་ཅིག་བྱང་ཆུབ་སེམས་ལ་དཔེ་སྐྱོན་ཤོར་ཡ་ཅིག་ཡོང་གི་ཡོད་རེད་རོ། འོ་བྱས་ཙང་བར་ལ་ཡང་སྙིང་རྗེ་ཆེན་པོ་གལ་ཆེན་པོ་རེད་གསུང་ཡ་དེ་རེད། དེ་ཡིན་དུས་ད་བདག་ཉིད་ཆེན་པོ་དེ་སྙིང་རྗེ་མེད་དུ་མི་རུང་བ། ད་སྙིང་རྗེ་གི་རྒྱུ་བྱས་ནས་འགྲོ་དགོས་ཡ་རེད། བྱང་ཆུབ་སེམས་སྙིང་རྗེ་གི་བྱང་ཆུབ་སེམས་དེ་ནུས་པ་བཏང་གི་ཡོད་རེད། ད་ག་ད་རེད་བ། བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོད་ན་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡ་གི་བློ་ཁྱད་པར་ཅན་ཅིག་རང་གི་རྒྱུད་ལ་སྐྱེས་ཡོད་ན་ཡང་དེ་སྙིང་རྗེ་གི་རྒྱུ་མ་ལེན་པ་ཡིན་ན་བྱང་ཆུབ་སེམས་དེ་རང་འཇགས་བསྡད་བསྡད་པའི་བཟོ་འདྲ་ཅིག་མ་གཏོགས་ས་ལམ་རིམ་པ་ཡར་འགྲོ་བྱས་ནས་འགྲོ་ཡ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། ད་གཙོ་བོ་དེ་སྙིང་རྗེ་གལ་ཆེན་པོ་རེད་ཤག་རེད་བ། སྙིང་རྗེ་ཟེར། བྱས་ཙང་ད་སྙིང་རྗེ་བྱེད་དགོས་རེད། དེ་འདྲས་ཀྱི་སྡིག་པ་ཆེན་པོ་ཚབས་ཆེན་པོ་བྱེད་མཁན་ཅིག་ནི་ཡང་ལྷག་པར་བརྩེ་བ་བྱེད་དགོས་རེད་ཟེར་གྱི་རེད་བ། དེ་བྱས། དེ་ལྟར་བྱས། དེ་དཔེ། དེ་ནས་ག་རེ་ཟེར་བ་ད་ག་རེ། དེ་ནས་ད་ཁྱེད་རང་གི་ཡུལ་གྱི་ཁྲིམས་ནང་བཞིན་བྱས་ནས་ཡུལ་ཁྲིམས་སྲུང་མཁན་གྱི་ད་ཡུལ་ཁྲིམས་ལ་ཁྲིམས་ཡོད་རེད་རོ། ཁྲིམས་དེ་གཅོད་མཁན་གྱི་ད་རྒན་རབས་ཅིག་བསྐོས་ཚར་བ། རྒན་རབས་ཅིག་བསྐོས་ཚར་རྒྱུ་རྒན་རབས་དེ་གཉིས་ཀྱིས་ད་ཁྲིམས་བཅད་ཡོང་གི་རེད་བ། མི་གོ་ར་ཡུལ་དེ་དང་ཡུལ་ཁྲིམས་དེ་དང་འགལ་བའི་གི་ཉེས་པ་བསགས་མཁན་སུ་ཡིན་ན་ཡང་དེ་བཙོན་ལ་བཅུག་ཡ་ལ་སོགས་པ་ནོར་གྱི་ཆད་པ་བཅད་ཡ་ལ་སོགས་པ་བསྐོས་ཡོང་དུས་ད་དེ་ཡང་ཐབས་ཤེས་བྱས་ནས་དེ་ཚོ་བཏང་ཡ་བཟོ་དགོས་རེད་རེད་བ། བཏང་དགོས་ཀྱི་ཡོད་རེད། ད་དེ་གསུང་དགོས་ཟེར་རེད་བ། ཉེས་ཤིང་ཟེར། ཉིན་ཞིག་བཞིའམ་ཞག་ལྔ་པར། ཉམ་ཆུང་བཙོན་རྣམས་བཏང་བར་མཛོད། ལྷག་མ་རྣམས་ཀྱང་ཅི་རིགས་མཛོད། འགའ་ཡང་མི་འཕྲོག་མེད་པར་མཛོད། ད་དེ་འདྲ་ཡོང་གི་རེད་བ་ཡ། ག་རེ་ཟེར་བ་རེད་ད། ཁྲིམས་དཔོན་གྱིས་ཟེར་བ་རེད་ད། ད་ལྟ་སྔོན་ལ་ཡ་ཁྲིམས་དཔོན་ཅིག་བསྐོས་ཚར་བ་ཡ། ཡུལ་ལ་ལྟ་ཞོག་དེ་ནས་ཁྲིམས་འགལ་དང་མི་འགལ་རེད་བ། ཁྲིམས་འགལ་མཁན་དེ་ཚོ་ལ་ཡ་ཁྱེད་རང་ཚོ་བརྟག་དཔྱད་བྱེད་དགོས་རེད། རེད་བ། ཉེས་པའི་གི་ཕྱོགས་རེད་བ། ད་དེ་འདྲས་ཅིག་ཁྲིམས་དཔོན་ཅིག་བསྐོས་ཚར་ན་ཁོ་ཚོ་ཁྲིམས་བཏང་ཡོང་གི་རེད་བ། བཏང་ཡོང་དུས་ག་ལ་ད་ཁྲིམས་བཏང་ནས་བཙོན་ཁང་ནང་བཅུག་ཡོད་ན། ད་བཙོན་ཁང་ནང་བཅུག་བསྡད་པ་དེ་འདྲས་ཡོད་ན། དེ་འདྲས་ད་ཉིན་གཅིག་བཞིའམ་ཞག་ལྔ་པར། ད་དེ་འདྲས་ཀྱི་བཙོན་ཁང་ནང་བཅུག་ནས་མི་དེ་ཚོ་ད་སྟོབས་དམན་པ་དེ་འདྲས་ཡོང་གི་རེད། མི་སྐྱོ་པོ་དེ་འདྲས་རེད་བ། མི་སྐྱོ་བ། མི་དཔེ་དེ་ཟ་རྒྱུ་ནམ་རྒྱུན་ནས་ཅིག་གི་ཟ་ཡག་བཏུང་ཡག་མེད་དེ་ཉིན་གྱི་མི་དེ་ཚོ་གིས་ད་བཙོན་རྐུ་མ་རྒྱག་ཡག་ལ་སོགས་པ་དེ་འདྲས་བྱེད་ཀྱི་རེད་བ་ཡ། ཁོ་རང་སྐྱོ་བ་གཅིག་གིས་ད་རེད་བ། དབུལ་ཞིང་ཕོངས་པ་གཅིག་གིས་ད་འཚོ་བ་རྐུ་མ་རྒྱག་གི་ཡོད་རེད། ད་ཟས་ཀྱིས་ཕོངས་པ་ཡིན་དུས་ད་ཐབས་ཤེས་མེད་པའི་རྐུ་མ་རྒྱག་གི་རེད་བ། ད་དེ་བྱུང་ཡོང་དུས་དེ་བཙོན་ཁང་ནང་བཅུག་བྱས་དུས་ཁོ་སྟོབས་དམན་པ་ཅིག་རེད་བ། ད་ཉིན་གཅིག་ཉིན་གཉིས་ཉིན་གསུམ་ཉིན་བཞི་དེ་འདྲ་ཕྱིན་སོང་ཁོ་སྟོབས་དམན་པ་ཆགས་ཡོང་དུས་ཁོ་སྡུག་བསྔལ་གྱི་ནང་ལ་ད་ག་རེ་ཟེར། ལུས་ཀྱི་སྟོབས་ཤོར་བྱས་ནས་དཀའ་ལས་ཁག་པོ་ཡོད་བསྡད་པ་དེ་ད་བཏང་དགོས་རེད་ཁྱེད་རང་གིས། ད་འགྲིག་གི་རེད། ད་དེ་བཙོན་ལས་ཐར་ཡག་བྱེད་དགོས་རེད། རེད་བ། རྒྱལ་པོ་རང་གིས་བཀའ་བཏང་ད་དེ་བཏང་ཤོག་ད་སྟོབས་དམན་པ་རེད། རེད་བ། ལུས་ཀྱི་ཆ་ནས་སྟོབས་དམན་པ་རེད་ཤག་ཞེས་དེ་འདྲ་བཏང་ཤོག་བཏང་བར་མཛོད་ཟེར་བ། དེ་འདྲ་ཞིག་བཞག་ཆོག་མེད་འགྲོ། བཏང་བར་མཛོད། ད་ལྟོ་ཡོད་རེད་བ། ཡུན་རིང་པོ་མ་བཞག་པ་བྱས། རེད་བ། ད་གཅིག་གིས་ཁོ་གནས་སྐབས་ཀྱི་རྐུ་མ་བརྒྱབ་པ་དེ་གི་ཉེས་པ་དེ་ཉི་མ་གཅིག་ནང་ལོགས་ལ་འགྲིག་པ་ཞིག་རེད་བ། ཁྲིམས་དེ་བཏང་ནི་བཏང་ཡོད་རེད། ཁོ་ཁྲིམས་ཅིག་འགལ་ཡོད་རེད། ཁྲིམས་ཅིག་འགལ་ཡོང་དུས་ག་ལ་དེ་ཉི་མ་མང་པོ་བཞག་ཡ་དེ་བསམ་བློ་མ་བཏང་པ་བྱས། འོ་ཉི་མ་གཅིག་གཉིས་ནང་ལོགས་ཐར་པ་བྱས་ཡ་ཅིག་དེ་འདྲ་བྱེད་དགོས་ཀྱི་རེད། རེད་བ། དེ་ནས་ཡང་སྟོབས་ཆེན་པོ་དང་དེ་འདྲ་ཡོད་ནའང་དེ་ཡང་བཏང་གི་མེད་བསམ་པའི་བསམ་བློ་བཏང་རྒྱུ་ཡོད་མ། དེ་ཡང་ཐབས་ཤེས་ཅན་བཏང་དགོས་ཀྱི་རེད་མ་གཏོགས་ཁོ་ད་ད་ལྟ་གཟུགས་པོ་ཡག་པོ་འདུག་བསམ་རེད་བ། ཁོ་ད་ད་ལྟ་སྟོབས་པ་ཡང་ཆེན་པོ་འདུག་སྟོབས་ཤུགས་ཡང་ཆེན་པོ་རེད་ཤག་ད་ལྟ་ཁོ་ཏོག་ཙམ་བཞག་བཞག་ན་འགྲིག་གི་རེད་བསམ་པ་ཡིན་ན་ཁོ་ལ་བརྩེ་བ་དོར་འགྲོ་གི་ཡོད་རེད། ཁོ་སྡུག་བསྔལ་མནར་བསྡད་ཡོད་རེད། བཙོན་ཁང་ཟེར་མཁན་དེ་ག་རེ་རེད། མུན་ནག་གི་གནས་རེད་བ་ད། རེད་བ་ཡ། རང་འདོད་ཅིག་བསྡད་ས་གང་ཡོད་མ་རེད། མི་གི་དབང་ཡོད་འོག་ལ་བསྡད་དགོས་ཀྱི་རེད། དེ་ནི་ཁང་པ་ནག་ཁུང་ནང་བསྡད་དགོས་དུས་མུན་པའི་གླིང་ན་སུ་ཡིན་ན་བསྡད་སྙིང་བྲོ་གི་མ་རེད་བ། ཡིན་དུས་ག་ལ་ད་དེ་ཚོ་གཞན་པ་ཚོ་ད་སྟོབས་ཆེན་པོ་རེད་ཤག་ཁོ་སྟོབས་ཆུང་ཆུང་རེད་ཤག་ཕར་དོར། སྟོབས་ཆེན་པོ་རེད་ཤག་ཁོ་ཏོག་ཙམ་བཞག་གི་ཟེར་ན་བརྩེ་བས་དོར་གྱི་ཡོད་རེད། རེད་བ། བརྩེ་བ་སྐྱེ་བརྩེ་བ་ཉམས་འགྲོ་གི་ཡོད་རེད། མ་ཡིན་པ། འོ་ད་དེ་ཡང་ཐར་ཡ་ཐབས་ཤེས་བྱེད་དགོས་རེད། རེད་བ། སྟོབས་ཆེན་པོ་ཡོད་ནའི་འདྲ། ཁོ་སྟོབས་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་ཁྲིམས་ཤིག་བཅད་ཚར་རེད། ད་ཁོ་འགྲིག་གི་རེད་ཟེར་བ། ང་ཚོ་ཚེ་བཙོན་ཟེར་ཡ་སོ་རེད། དེ་ཚོ་ད་དཔེ་ཧ་ལས་པ་རེད་དོ། མ་ཤི་བར་དུ་བཞག་ཡ་དེ་ཚོ་ད་རྦད་དེ་སྙིང་རྗེ་མེད་པའི་གི་ད་ཡུལ་ཁྲིམས་ཀྱི་ཁྲིམས་བཅད་སྟངས་རེད་བ། རེད་བ། ད་ཆོས་དེ་ཆོས་ལྡན་ཞིང་ཁམས་ཀྱི་ནང་ལོགས་ལ་ཡོད་ན། ཆོས་ལྡན་ཞིང་ཁམས་ཀྱི་གཅིག་གི་ད་གཅིག་གི་བཙོན་པ་ཡིན་པ་ཡིན་ན་ད་དེ་ལ་དཔག་པའི་གི་ཁྲིམས་བཅད་དགོས་རེད་མ་གཏོགས། རེད་བ། རྦད་དེ་ཆོས་མེད་དེ་ཉིད་རྒྱལ་ཁབ་ནང་བཞིན་བྱས་ནས་ཁྲིམས་བཅད་པ་ཡིན་ན་འགྲིག་གི་མ་རེད་གསུང་གི་རེད། ཆོས་མེད་དེ་ཉིད་རྒྱལ་ཁབ་ཅིག་ཡིན་ན་གོ་ད་རྦད་དེ་ཚེ་བཙོན་ཟེར་ཡ་སོ་རེད། རེད་བ། རྡུང་རྡེག་ཚད་མེད་པ་བཏང་ནས་རྦད་དེ་ད་ཤི་ན་མ་གཏོགས་གཞན་དེ་ག་རང་བཞག་བཞག་གི་འདུག་བ། འོ་དེ་འདྲ་ཞིག་ཡོད་མ་རེད་གསུང་གི་ཟེར་རེད། རེད་བ། ད་ཆོས་ཕྱོགས་ཁོ་ཆོས་ཀྱི་རྒྱལ་པོ་ཅིག་རེད། རེད་བ། ཡུལ་དེ་ཆོས་ཁམས་ཆོས་ལྡན་ཞིང་ཁམས་ཅིག་ཆགས་བསྡད་དུས་ད་དེ་ཆོས་དང་མཐུན་པའི་བྱ་བ་བྱེད་དགོས་རེད། ཁོ་གནས་སྐབས་གནས་སྐབས་ཡུལ་ཅིག་ལ་ལྟོས་དགོས་དུས་མ་དེ་འདྲའི་ཅིག་ལ་ཁྲིམས་མེད་པ་ཡིན་ན་རང་ལངས་ཆ་ལངས་ཡོང་གི་རེད་བ། ད་རྦད་དེ་ལུང་པ་ཁོ་རང་རྦད་དེ་གང་བྱུང་མང་བྱུང་བྱས་ཉེན་ཁ་ཡོད་རེད་བ། ཁོ་རྦད་སེམས་ཅན་ཟེར་ཡ་དེ་རྦད་དེ་རྣམ་རྟོག་མཐའ་ཡས་པ་རེད། རེད་བ། རེད་བ། སེམས་ཅན་ཟེར་ཡ་དེ་གང་ག་ལོ་གཅིག་པ་ཅིག་ཡོང་གི་མ་རེད། རེད་བ། ཆགས་སྡང་ཞེན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ང་རང་ཚོ་གང་ག་ལོ་ཆགས་སྡང་ཉོན་མོངས་གོམས་བསྡད་དུས་ཁོ་སུ་ཡིན་ན་འདྲ་མ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཁོ་ཁྲིམས་ཅིག་མེད་ན་རང་ལངས་བྱེད་ན་ཁྲིམས་བཅད་པ་དེ་ཡང་ཁོ་གཅིག་གི་ཀུན་སློང་རྣམ་པར་དག་པའི་ཐོག་ནས་བཅད་པ་དང་། རེད་བ། དེ་འདྲས་བྱེད་དགོས་ཀྱི་རེད། འོ་ད། ཉམ་ཆུང་། ག་རེ་ཟ། དགའ་ཡང་མི་སྤྲོ་མེད་པར་མཛོད། ཁྱོད་ནི་གང་ལ་བཏང་སེམས་མེད། དེ་ལས་སྡོམ་པ་མིན་པ་སྐྱེ། སྡོམ་པ་མ་ཡིན་དེ་ལས་ནི། རྒྱུན་མི་འཆད་པར་སྡིག་པ་སོགས། ད་ཁྱེད་རང་འདྲ་བོ་ཅིག་རྒྱལ་པོ་ཆེན་པོ་ཁྱེད་རང་འདྲ་བོ་ཅིག་ད་ལྟ་འདིའི་སྔོན་ལ། སྟོབས་དམན་པ་འདྲ་བོ་ཅིག་ཕར་བཏང་། སྟོབས་ཆེན་པོ་ཡོད་པ་འདྲ་བོ་ཅིག་བཏང་བའི་བློ་མེད་པས་ན། ད་ཁྱེད་རང་ལ་དེ་རེད་ཟེར་ད། སྡོམ་པ་མིན་པ་ཟེར། སྡོམ་པ་ཟེར་དེ་ལུས་ངག་གི་སྤྱོད་ལམ་སྡོམ་པ་ཅིག་སྡོམ་པ་ཟེར་གྱི་ཡོད་རེད་བ། ང་ཚོས་སྡོམ་པ་དང་སྡོམ་པ་མིན་པ་ཟེར་བཤད་ཀྱི་འདུག་སྡོམ་པ་མིན་པ་ཟེར་དུས་ག་ལ་ད་ཕ་རོལ་པོ་ལ་ཡང་བརྩེ་བས་དོར་བ་བྱས་ནས། དེ་ནས་རང་གིས་ཡང་བརྩེ་བ་བྱེད་དགོས་ཡག་གི་ག་ཟེར་བ་ད་དུས་ཚོད་སླེབས་ཡོང་དུས་བརྩེ་བ་མ་བྱས་པ་བྱས་ཡལ་བར་དོར་བ་ཡིན་དུས་དེ་ནས་ག་རེ་ཟེར་བ་ད། ཞེས་ག་རེ་ཟེར་བ། ལུས་ངག་གི་ཉེས་སྤྱོད་སྡོམ་པའི་གི་སྡོམ་པ་དང་འགལ་འགྲོ་གི་ཡོད་རེད། རེད་བ། ལ་ལུས་ངག་གི་ཉེས་སྤྱོད་སྡོམ་པའི་སྡོམ་པ་ཟེར་དུས་ག་ལ་ལུས་ངག་གི་བྱ་སྤྱོད་ངན་པ་ཅིག་འཁྲིད་པའི་སྐབས་སུ་འོ་དེ་མི་བྱེད་བསམ་པ་སྡོམ་པ་དེ་ལ་ད་སྡོམ་པ་ཟེར་གི་ཡོད་རེད་བ། བྱ་རྒྱུ་མི་བྱེད་པ། མི་བྱ་རྒྱུ་བྱེད་པ་དེ་ལ་འགོག་པ་དེ་ལ་སྡོམ་པ་ཟེར་གི་འདུག་བ། བྱ་རྒྱུ་མི་བྱ་བ། མི་བྱ་རྒྱུ་བྱེད་པ་དེ་ལ། མི་བྱ་རྒྱུ་བྱེད་པ་དེ་འགོག་པ་དེ་ལ་སྡོམ་པ་ཟེར་གི་ཡོད་རེད། ད་མི་བྱ་རྒྱུ་དེ་ག་རེ་རེད་ཟེར་ན། སེམས་ཅན་ལ་འཚེ་བ་བྱེད་ཡ་དེ་རེད། དེ་འགོག་པ། འཚེ་བ་བྱེད་ཡ་འགོག་པ་དེ་ལ་སྡོམ་པ་ཟེར་གི་ཡོད་རེད། ད་ད་ལྟ་དེ་སེམས་ཅན་གཞན་ཅིག་བཙོན་ཁང་ནས་བཏང་གི་མིན་ཟེར་ཡོང་དུས་ག་ལ་འཚེ་བ་བྱེད་ཀྱི་ཡོད་རེད། ད་སེམས་ཅན་ལ་འཚེ་བ་བྱེད་ཀྱི་ཡོད་རེད་བ། འཚེ་བ་བྱེད་པ་དེ་འགོག་གི་ཡོད་མ་རེད་བ། ད་སྡོམ་པ་མིན་པ་སྐྱེ་གི་རེད། སྡོམ་པ་མིན་པ་སྐྱེས་པས་ན་ག་རེ་རེད་ལབ་ན། སྡོམ་པ་མིན་པ་དེ་ལ་བརྟེན་ནས་ག་རེ་བསགས་ཀྱི་རེད་ཟེར་ན། བསོད་ནམས་མ་ཡིན་པའི་ལས་བསགས་ཀྱི་རེད་མ་གཏོགས་བསོད་ནམས་དགེ་བའི་ལས་བསགས་ཀྱི་མ་རེད། ང་ཚོ་སྡོམ་པ་ལ་བརྟེན་ནས་བསོད་ནམས་དགེ་བའི་ལས་བསགས་དགོས་ཀྱི་ཡོད་རེད། རེད་བ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པའི་སྡོམ་པ་ལ་བརྟེན་ནས་ང་ཚོས་དགེ་བ་བསགས་དགོས་ཀྱི་རེད་མ་གཏོགས། དགེ་བ་བསགས་ཀྱི་ཡོད་རེད། དགེ་བ་བསགས་ཡ་གཞི་རྟེན་འདྲ་བོ་དེ་ཚུལ་ཁྲིམས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཚུལ་ཁྲིམས་ལ་བརྟེན་ནས་དེ་ནས་ང་ཚོ་ནམ་རྒྱུན་དེ་ཤེས་དགོས། བསླབ་པ་གསུམ་བཞག་ནས་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་ཟེར་བཞག་དགོས་རེད་བ། ཚུལ་ཁྲིམས་ལ་བརྟེན་ནས་སྡོམ་པ་བསགས་དགོས་རེད་བ། ཚུལ་ཁྲིམས་མ་ཡིན་པ་ལ་བརྟེན་ནས་སྡོམ་པ་བསགས་ཡ་ཁོ་རང་ཡོད། ག་རེ་ཟེར། དགེ་བ་བསགས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ད་ཁྱེད་རང་གིས་སྟོང་གསུམ་འདྲ་བོ་དེ་བཏང་ངེས་པའི་བསམ་པ་འདྲ་བོ་དོར་བ་ཡིན་ན་ཁྱེད་རང་རྒྱུད་ལ་ད་སྡོམ་པ་མིན་པ་སྐྱེ་གི་ཡོད་རེད། རེད་བ། ཉེས་སྤྱོད་ཀྱི་སྡོམ་པ། ཉེས་སྤྱོད་ཀྱི་ཅིག་གི་ག་རེ་ཟེར། བྱ་སྤྱོད་ངན་པ་བྱེད་པ་དེ་འགོག་པ་དེ་བྱེད་ཀྱི་ཡོད་མ་རེད། མ་འགོག་པ་བྱེད། བྱ་སྤྱོད་ངན་པ་བྱེད་ཀྱི་ཡོད་རེད། བྱེད་པ་དེ་གིས་སྡོམ་པ་མིན་པ་སྐྱེ། སྡོམ་པ་མིན་པ་སྐྱེས་པ་ལ་བརྟེན་ནས་རྒྱུན་མ་ཆད་པ་བསོད་ནམས་མ་ཡིན་པའི་ལས་བསགས། སྡིག་པ་བསགས་ཀྱི་ཡོད་རེད། དེ་ཡིན་དུས་སྡིག་པ་བསགས་ན་ད་ཁྱེད་རང་སྐྱེ་བ་བརྒྱུད་ནས་ད་ངན་སོང་ལ་སྐྱེ་འགྲོ་ཡ་ཅིག་ཆགས་ཀྱི་རེད་ད། རེད་བ། ལས་འབྲས་མི་བསླུ་བ་གསུང་། ད་ལས་འབྲས་མི་བསླུ་བའི་དོན་གསུང་གི་ཡོད་རེད་བ། སྡིག་པ་ག་རེ་ཟེར། སྡོམ་པ་མིན་པ་དེ་ལས་ནི། རྒྱུན་མི་འཆད་པར་སྡིག་པ་སོགས། སྡིག་པ་སོགས། ད་དེའི་གཞུག་ལ། བཙོན་ནས་ཇི་སྲིད་མ་བཏང་བ། དེ་ཡི་བར་དུ་དྲི་མཁན་དང་། ཁྲུས་དང་བཟའ་དང་བཏུང་བ་དང་། སྨན་དང་ལྡན་པས་བདེ་བར་གྱིས། ད་འདི་ཡོང་གི་རེད་བ། ཆབ་སྲིད་དང་འགལ་བའི་གི་བཙོན་པ་དེ་འདྲ་ཡོང་གི་ཡོད་རེད་བ། ཡུལ་ཁྲིམས་དང་འགལ་བའི་བཙོན་པ་དེ་ཚོ་བཙོན་ཁང་ནང་བཅུག་ཡོང་དུས་ག་ལ་ བཙོན་ཁང་ནང་བཅུག་པའི་ཉི་མ་བཙོན་ཁང་ནང་ལ་བཅུག་པའི་སྐབས་ལ་ཞག་གྲངས་ག་ཚོད་བཞག་གི་ཡོད་ན་ཡང་དེའི་སྐབས་ལ་ཡང་ག་རེ་བྱེད་དགོས་ལབ་ན། དེའི་བར་ལ་ཡང་ད་བཙོན་པ་དེ་བཙོན་ལས་མ་བཏང་བའི་བར་ལ་ཡང་ཁྱེད་རང་གིས་བཙོན་པ་ལ་ལྟ་སྐྱོང་བྱེད་ཡ་ཅིག་ག་རེ་བྱེད་དགོས་ལབ་ན། སྐྲ་བྲེག་མཁན་དང་དེ་བཞག་དགོས་རེད། ད་སྐྱིད་པོ་རེད་ད། སྐྲ་བྲེག་མཁན་ཡོད་རེད། དེ་ནས་ཁྲུས་གཟུགས་པོ་བཀྲུ་མཁན། ཨ་ནི་ཁྲུས་བྱེད་ཡག་གི་ཁྲུས་ཆུ་དེ་ཚོ་ཕར་སྤྲད་བྱས་ནས་གཟུགས་པོ་གཙང་མ་བཀྲུས། གཙང་མ་བཀྲུས་པ་དང་ནི་གཙང་མ་བྱེད་བཅུག་ཡ། དེ་ནས་ཁ་ལག་དང་བཏུང་བ་དེ་ཚོ་སྤྲད་ཡ། རེད་བ། དེ་ནས་སྨན་དང་དེ་ཚོ་སྤྲད་ཡ། ན་གི་འདུག་ན་སྨན་སྤྲད་ཡ། ཨོ་དེ་འདྲས་བཞག་དགོས་རེད། བདེ་བར་གྱིས། ནི་སྐྱིད་པོ་ཞིག་རེད་བ། ནི་བཙོན་ཁང་བསྡད་ཀྱི་ཟིག་རེད་བ། ཁོ་ཚོ་བཙོན་ཁང་ནང་འགྲོ་གི་མེད། བཙོན་ཁང་ནས་འགྲོ་གི་མེད། ང་ཁ་ལག་དེ་བཙོན་ཁང་ནས་མར་འགྲོ་མེད་ན་ཁ་ལག་ནི་རག་གི་མི་འདུག་དེ་ལས་བཙོན་ཁང་ནང་བསྡད་དེ་ཡག་ས་རེད་ཟིག་རེད་བ་མི། ཟ་ཟིན་པ་ཟེར། དེ་ཡིན་དུས་ད་ཁོ་ཆོས་ཕྱོགས་ཀྱི་ཆོས་སྒྲུབ་མཁན་ཅིག་སོང་བའི་ཆ་ནས་དེ་འདྲ་བྱེད་དགོས་རེད། ད་སེམས་ཅན་ལ་ཡང་འཚེ་བ་དུས་ནམ་ཡང་བྱེད་པས་ན་འཚེ་བ་བྱེད་པས་ན་རང་ལ་གནོད་ཀྱི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལ་ག་རེ་ཡོད་རེད་ཟེར་ན་འཚེ་བ་སྡོམ་གསུང་གི་ཡོད་རེད་བ། ང་ཚོས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ན་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བའི་གི་ད་སྒྲུབ་པ་དེ་ལ་སྒྲུབ་པའི་བསླབ་བྱ་དགག་པའི་བསླབ་བྱ་གཉིས་ཡོང་རེད་བ། སེམས་ཅན་ལ་འཚེ་བ་སྤང་དགོས་གསུང་གི་ཡོད་རེད་བ། ཆོས་དཀོན་མཆོག་ལ་སྐྱབས་སུ་སོང་གི་ཡོད་ན་འཚེ་བ་སྤོང་དགོས་གསུང་གི་ཡོད་རེད་བ། ད་འཚེ་བ་ཟེར་དུས་ཀ་གནོད་འཚེ་དེ་རེད་བ། གནོད་འཚེ་སྤོང་དགོས་རེད་བ། ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་མཁན་ཅིག་ན་སེམས་ཅན་ལ་འཚེ་བ་བྱས་པས་ན་ཆོས་དཀོན་མཆོག་དང་སྐྱབས་འགྲོ་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། སྐྱབས་འགྲོ་གཏོང་འགྲོ་གི་ཡོད་རེད། དེ་ནི་ནང་པ་ཆགས་ཀྱི་ཡོད་མ་རེད་རོ། དེ་འདྲ་ཡིན་དུས་ད་གཅིག་གིས་ཕ་གིས་བཟུང་བ་གང་ཞིག་ལ་དེ་ཡང་དགོས་པའི་དབང་གིས་བཟོ་རེ་ཅིག་བཙོན་ཁང་ནང་བཅུག་བཙོན་ཁང་ནང་བཅུག་པའི་སྐབས་དེ་ལ་ཡང་དེ་ནས་བཟའ་བཏུང་དེ་ཚོ་ཕུན་སུམ་ཚོགས་སྤྲད་བཞག་བཞག་དེང་སང་འཇིག་རྟེན་ནང་ལོགས་སྐད་ཆ་བཤད་ན་བཟང་བཙོན་ཟེར་གི་འདུག་བཟང་བཙོན་ཟེར་ཡོད་རོ། བཟང་བཙོན་ཟེར་དུས་ག་ལ་དཔོན་པོ་མི་ཆེན་པོ་དེ་འདྲ་ཁྲིམས་འགལ་འགྲོ་ཡིན་དེ་འདྲ་ཡིན་དུས་བཟང་བཙོན་བཅུག་བཞག་དེ་འདྲ་འདུག་བཟང་བཙོན་ལབ་དུས་ཕྱི་ལོགས་ལ་མར་འགྲོ་མ་ཆོག་མ་གཏོགས་ཟ་ཡ་བཏུང་ཡ་ཆ་ཚང་ཅིག་སྤྲད་བཞག་གི་འདུག་རེད་བ། བཟང་བཙོན་ཨོ་ད་བཟང་བཙོན་འདྲ་བོ་རེད། ད་བཟང་བཙོན་འདྲ་བོ་བྱེད་དགོས་རེད། དེ་འདྲ་ཅིག་བཞག་ན་བཟང་བཙོན་འདྲ་བོ་བྱེད་རེད་བ། ཟ་ཡ་བཏུང་ཡ་དེ་ཚོ་ཡག་པོ་སྤྲད། ན་སོང་ན་སྨན་སྤྲད། དེ་ནས་སྐྲ་རིང་པོ་ཆགས་སོང་སྐྲ་ཕར་བྲེག་མཁན་བྱས། དེ་ནས་གཅིག་གིས་ལུས་ལ་རྡུལ་འདྲ་བོ་དེ་འདྲ་ཡོད་ན་ཁྲུས་རྒྱག་ཡག་གི་ཆུ་དེ་ཚོ་སྤྲད། གཟུགས་པོ་བཀྲུ་དགོས་ཡ་ཅང་ཡོད་ཀྱི་མ་རེད། སོ་སོ་བཀྲུས་བཅུག་རོགས། དེ་འདྲ་བྱེད་དགོས་རེད། དེ་འདྲ་བྱས་ན་ཡག་པོ་ཡོད་རེད། དེ་འདྲ་བྱེད་དགོས། ད་ཆོས་ལྡན་གྱི་རྒྱལ་པོ་ཡིན་ཙང་དེ་འདྲ་བྱེད་དགོས་རེད་ཟེར་རོ། ཁྱེད་རང་ཆོས་ཀྱི་རྒྱལ་པོ་ཞིག་ཆགས་བསྡད་ཡོད་རོ། དེ་བྱེད་དགོས་རེད། ཡང་ན་ནི་བཙོན་ལ་བཟུང་དགོས་པའི་རྒྱུ་མཚན་མི་འདུག་བ་ཟེར་ལབ་ཡོད་ན། དེ་འདྲའི་བཞག་ཤེས་ན་ཕྱི་ལོགས་ལ་མར་བཏང་ཤེས་ན་འགྲིག་གི་འདུག་བ། ཟ་ཡ་སྤྲད། གོན་ཡ་སྤྲད། དུག་ལོག་སྤྲད། དེ་འདྲའི་ཞིག་སྐྱིད་པོ་ཞིག་བཞག་ཤེས་ན་ནི་མར་བཙོན་ཁང་ནས་མར་ཐར་ན་འགྲིག་གི་རེད་བ་ཟེར་དུས་ད་དེ་ག་རེ་རེད་ཟེར་ན་ད། ད་དེ་ཡང་དགོས་པ་ཡོད་རེད་ཟེར་བ། བཙོན་ཁང་ནང་བཟུང་ཡག་དང་དེ་ཚོ་ད་ཆོས་ཀྱི་ཞིང་ཁམས་ཀྱི་ད་ཆོས་ལྡན་ཞིང་ཁམས་ཀྱི་རྒྱལ་པོ་གི་བྱེད་སྟངས་དེ་ག་རེ་ཟེར་ན་ཁོ་སྡུག་བསྔལ་སྐྱེ་ཡ་ཆེད་དུ་མེད། བཙོན་ཁང་ནང་བཟུང་ཡག་དེ་རེད་བ། ཁོ་ལ་ཡང་མནར་གཅོད་བཏང་ཡག་དང་སྡུག་བསྔལ་སྐྱེ་ཡག་དང་དེ་འདྲ་ཆེད་དུ་མིན་པ། ཁོ་ལས་སྒྲིབ་དག་ཡག་ཆེད་དུ། ལས་ཀྱི་སྒྲིབ་པ་དག་ཡག་ཆེད་དུ་ད་བཙོན་ནང་བཟུང་བ་རེད་ཟེར་གྱི་རེད་བ། ཨ་ནི་བཙོན་ཁང་ནང་བཟུང་དགོས་ཡ་མི་འདུག་ཟེར་དྲི་བ་སླེབས་པས་ན་ག་རེ་བྱེད་ཀྱི་རེད། ཨ་ནི་དེ་འདྲས་ཀྱི་བཟའ་བཏུང་ཡག་པོ་ཅིག་སྤྲད་བཙོན་ཁང་ནང་བཞག་བཞག་པས་ན་དེ་ལས་བཙོན་ཁང་ནང་མ་བཞག་པ་བྱས་རེད་བ། བཞག་བཞག་ན་འགྲིག་གི་འདུག་ཟེར་ལབ་དུས་ཨ་ནི་བཙོན་ཁང་ནང་བཞག་དགོས་ཡ་དེ་སྡུག་བསྔལ་སྐྱེ་ཡ་ཆེད་དུ་བཙོན་ཁང་ནང་བཞག་གི་ཡོད་མ་རེད་རེད་བ། སྡུག་བསྔལ་གྱི་རྒྱུ་དེ་དག་ཡག་གི་ཆེད་དུ། སྐྱེ་བ་ཕྱི་མ་སྡུག་བསྔལ་རྒྱུ་དེ། སྐྱེ་བ་ཕྱི་མའི་གི་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ཁོ་བསགས་ཀྱི་ཡོད་དུས་དེ་དག་ཡག་གི་ཆེད་དུ་དེ་ནས་ཚར་བཅད་པ་ཅིག་རེད། ཚར་བཅད་པ་ཅིག་རེད། དེ་འདྲས་ཀྱི་དེའི་ལན་དེ་ལ་ག་རེ་གསུངས་འདུག་ཟེར་ན། སྣོད་མེད་པ་ཡི་བུ་དག་ལ། སྣོད་དུ་རུང་བར་བྱ་འདོད་ལྟར། སྣོད་མེད་པ་ཡི་བུ་དག་ལ། སྣོད་དུ་རུང་བར་བྱ་འདོད་ལྟར། སྙིང་རྗེ་ཡིས་ནི་ཚར་བཅད་བྱ། སྙིང་རྗེ་ཡིས་ནི་ཚར་བཅད་བྱ་ཡི། སྡང་བས་མ་ཡིན་ནོར་བྱས་མིན། ད་དེ། དེ་བཙོན་པ་ཁྲིམས་དང་འགལ་ཏེ་ཉེས་དེ་ཚོ་ཚར་བཅད་ཉེས་རྡུང་བཏང་ཡ་ཅིག་འདུག་ཉེས་རྡུང་བཏང་ཡ་དང་། འོ་ཡ། བཙོན་ལ་བཟུང་ཡ་དང་། ནོར་བཅད་ཡ་དང་ནོར་གྱི་ཁྲིམས་བཅད་ཡ་དང་དེ་ཚོ་ག་རེ་རེད་ལབ་ན། དཔེར་ན། ཕ་མ་གིས་ཨ་མ་གིས་སྤུ་གུ་སྤྱོད་པ་ངན་པ་ཅིག་ཡོད་ན། སྤྱོད་པ་ངན་པ་དེ་བཟང་པོ་བཟོ་ཡའི་ཆེད་དུ་ཁྲིམས་བཅད་ཀྱི་ཡོད་རེད་བ། ཉེས་རྡུང་བཏང་གི་ཡོད་རེད། བཀའ་བཀྱོན་བཏང་གི་ཡོད་རེད། མཚམས་མཚམས་ཁང་པའི་ནང་བཅུག་བཞག་ཡ་དེ་འདྲས་རེད་བ། དེ་འདྲས་ཡོང་གི་རེད་བ། ཨ་མ་གིས་རྦད་དེ་ཐབས་མཁས་བྱས་ནས་ཕ་རོལ་པོ་སྣོད་མ་ཡིན་པ་ཅིག་སྤྱོད་པ་ངན་པ་ཅིག་མ་ཡིན་པ་ཅིག་ལ་སྤྱོད་པ་བཟང་པོ་བཟོ་ཡ་གི་ཆེད་དུ་རྩ་བ་རང་གི་ཐོག་ནས་ཁྲིམས་བཅད་པ་དེ་ཉེས་པ་མི་འདུག་བ། དེ་འདྲས་བྱེད་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ད་རྒྱལ་པོ་གིས་རྒྱལ་པོ་ཡིན་ནས་ད་ད་ལྟ་དེ་བཙོན་ལ་བཟུང་ཡག་གི་རྒྱུ་མཚན་དེ། ཁོ་སྡུག་བསྔལ་སྐྱེ་ཡག་ཆེད་དུ་བཙོན་ལ་བཅུག་པ་མ་རེད། ཁོ་ཡག་པོ་ཡོང་ཡག་ཆེད་དུ། གཅིག་ནས་སྐྱེ་བ་བརྒྱུད་ནས་སྡུག་བསྔལ་ཡོང་ཡག་ སྡུག་བསྔལ་མི་ཡོང་བའི་ཆེད་དུ་ལས་སྒྲིབ་པ་དག་ཡ། གཉིས་ནས་ཚེ་ཕྱི་མ་ལྷག་མ་ཡོད་པ་དེ་རེད་བ། ཚེ་ལྷག་ཡོད་པ་དེའི་ནང་ལོགས་ལ་ཡག་པོ་བྱེད་ཡ་ཆེད་དུ་དེ་ནས་བཙོན་ཁང་ལ་བཅུག་བཞག་པ་ཅིག་རེད་མ་གཏོགས་ཁོ་ལ་ཡ་སྡུག་པོ་བཏང་ཡ་ཆེད་དུ་བཙོན་ཁང་ལ་བཅུག་ཡོད་མ་རེད། དེ་ནས་ནོར་གྱི་ཁྲིམས་བཅད་ཡ་དེ་ཚོ་ཡང་དཔེ་དེ་ནོར་ལ་དགའ་དྲགས་ནས་ནོར་ཁྲིམས་བཅད་ཡོད་མ་རེད་ཟེར་བ། ནོར་ཁྲིམས་བཅད་ཡོད་མ་རེད། ད་ནོར་དཔལ་འབྱོར་མང་པོ་ཅིག་ཁྲིམས་བཅད་ཡ་དེ་རྒྱལ་པོ་དཔལ་འབྱོར་མ་རག་ནས་དཔལ་འབྱོར་དགའ་པོ་ཆགས་ནས་ཁྲིམས་བཅད་ཡོད་མ་རེད། ཁོ་དཔལ་འབྱོར་དེ་མི་ལ་དགའ་གི་ཡོད་རེད་བ། མི་སུ་ཡིན་ནའི་དཔལ་འབྱོར་ལ་མ་དགའ་ཡིན་ཡོད་མ་རེད་བ། ད་དེ་འདྲས་ཀྱི་དཔལ་འབྱོར་གྱི་ཐོག་ནས་ཁྲིམས་བཅད་ཡོང་དུས་དཔལ་འབྱོར་སྤྲད་ཡ་རག་གི་མ་རེད་བ། རེད་བ། དེའི་དཀའ་ངལ་ཅིག་ཡོད། ད་མ་འོངས་པ་ལ་དེ་འདྲས་བྱས་ན་ང་དཔལ་འབྱོར་ཅིག་སྤྲད་དགོས་ཀྱི་འདུག་ངའི་དཔལ་འབྱོར་བསགས་བསགས་བསགས་བྱས་བྱས་པ་དེ་གཞན་ལ་དེ་འདྲས་ཅིག་སྤྲད་དགོས་དུས་ཕངས་པོ་རེད་བསམ། དཔལ་འབྱོར་སྲུང་ཡག་གི་ཆེད་དུ་དེ་ནི་བྱ་བ་ངན་པ་བྱེད་ཡ་དེ་སྡོམ་ཡ་ཡོང་གི་རེད་བ། ཨོ་དེ་འདྲས་ཀྱི་ཆེད་དུ་རེད་མ་གཏོགས་སྡུག་པོ་བཏང་ཡ་ཆེད་དུ་བཙོན་ཁང་ནང་བཅུག་གི་ཡོད་མ་རེད། ད་དེ་ཆོས་རྒྱལ་རྣམས་ཀྱིས་ད་ཡུལ་ཁྲིམས་ཀྱི་ཁྲིམས་དང་འགལ་ཏེ་ནི་མི་དེ་ཚོ་ལ་ཁྲིམས་བཅད་སྟངས་དེ་ཆོས་དང་མཐུན་པའི་སྒོ་ནས་ཁྲིམས་བཅད་སྟངས་དེ་འདྲ་ཡིན་ས་རེད། སྤྱིར་བཏང་ང་ཚོ་ཡུལ་ཁྲིམས་དང་འགལ་བའི་གི་མི་དེ་ཚོ་ལ་ཁྲིམས་བཅད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཆོས་མེད་དེ་ཉིད་རྒྱལ་པོ་ནང་བཞིན་ཁྲིམས་བཅད་ན་འགྲིག་གི་ཡོད་མ་རེད། ཆོས་མེད་དེ་ཉིད་ཀྱི་རྒྱལ་པོ་དེ་ཚོ་དངོས་གནས་སྡུག་པོ་བཏང་ཡ་ཆེད་དུ་ཁྲིམས་བཅད་ཀྱི་ཡོད་རེད། ཆོས་མེད་དེ་ཉིད་ཀྱི་རྒྱལ་པོ་ཆོས་རྒྱུན་ནས་གོ་མ་མྱོང་གི་རྒྱལ་པོ་ཡིན་ན་ཁྲིམས་དང་འགལ་དེ་ཉིད་མི་དེ་ཚོ་ཁྲིམས་བཅད་དེ་ཁོ་སྡུག་སྦྱོང་རང་བཏང་ཡ་ཆེད་དཔེ་ཁོང་ཁྲོ་ཀུན་ནས་བསླངས་ནས་ཁྲིམས་བཅད་ཀྱི་ཡོད་རེད། ཁོ་སྡུག་པོ་ཡོང་ཡ་ཁོ་རང་ཁྲིམས་བཅད་ཀྱི་ཡོད་རེད། ད་ཆོས་ཀྱི་ཞིང་ཁམས་ཡོད་དེ་ཉིད་ཆོས་ལྡན་ཞིང་ཁམས་ཀྱི་རྒྱལ་པོ་ཅིག་གིས་ཁྲིམས་བཅད་སྟངས་དེ་དེ་འདྲ་མ་རེད། ཁོ་སྡུག་པོ་བཏང་ཡ་ཆེད་དུ་མ་རེད། ཁོ་ཡག་པོ་ཡོང་ཡ་ཆེད་དུ་རེད། ཚེ་ལྷག་མ་དེ་བཙོན་ཁང་ནས་མར་ཐར་བའི་སྐབས་ལ་མི་ཡག་པོ་བསགས་ཡ་མི་ཡག་པོ་ཡོང་ཡ་ཆེད་དང་། དེ་ནས་ད་ལྟ་བྱ་སྤྱོད་ངན་པ་བྱས་པ་དེ་དག་ཡག་གི་ཆེད་དུ་རེད་ཟེར་ཡ་ཆེད། ཨོ་སྡོམ་རྒྱག་ན་དེ་འདྲ་ཞིག་ཡིན་ས་རེད་རོ། དེ་འདྲ་བྱས་དེ་གཞུག་གུ་དེ་ལ་ད་ཐ་མ་ཅིག་ལ་ཐ་མ་དེ་ཚིགས་བཅད་ཐ་མ་དེ་ལ། རབ་དང་གསོད་པར་བགྱི་བའི་མི། བརྟགས་ཏེ་ལེགས་པར་ཤེས་བགྱིས་ནས། མི་བཟད་གནོད་པ་མི་བགྱི་བར། ཡུལ་ནས་བསྐྲད་པར་བདག་འདོད་མཛོད། ད་དེ་ནང་ལོགས་ལ་ང་ཚོ་འདིའི་ངོ་ར་རྒྱལ་པོ་ཡུལ་ཁམས་འདི་ལ་ཡང་མི་དཔེ་སྡུག་ཅག་རེད་བ། ཁོང་ཁྲོ་ཚ་བོ། ཞེ་སྡང་ཚ་བོ་ཡོད་དེ་ཉིད། མཐའ་ལ་ཡང་རྒྱལ་པོ་ཡང་གསོད་ཡ་རེད་ཤག་འབངས་མི་སེར་ད་བསད་ཡ་ད་དཔེ་ཐེ་ཚོམ་མེད་དེ་ཉིད། རྒྱལ་པོ་ཡང་གསོད་ཡ་བྱེད་མཁན་གྱི་མི་ཅིག་ཡོང་གི་རེད་བ། དེ་འདྲའི་གི་མི་དེ་ལ་ཡག་པོ་ཅིག་བརྟག་དཔྱད་བྱེད་རེད་བ། བརྟག་དཔྱད་བྱེད་དགོས་རེད། ཡག་པོ་བརྟག་དཔྱད་བྱེད། བཙོག་ཆུ་ལ་བྱེད་པའི་གི་ད། དེ་འདྲའི་གི་ད་མི་བདག་དབང་ཅན་གཞན་གསོད་པར་བགྱི་ཡག་གི་གཙོ་ད་དེ་འདྲའི་གི་མི་སྡུག་ཅག་དེ་འདྲ་ཡོང་གི་རེད་བ། ད་མི་ག་རེ་ཟེར་བ་རེད་ད། རྒྱལ་པོ་ལ་སོགས་པ་དེ་ནས་འབངས་མི་སེར་ད་བསད་ཡ་དེ་འདྲའི་གི་གསོད་པར་བྱེད་ཡག་གི་མི་ངན་པ་དེ་འདྲའི། བྱ་སྤྱོད་ངན་པ་བྱེད་མཁན་དེ་ཚོ་བཙོན་ལ་བཟུང་གི་རེད་བ། བཙོན་ལ་བཟུང་། དེ་ནས་བཙོན་ལ་བཟུང་ནས་སྲོག་གཅོད་ལ་བྱེད་པའི་གི་ད་ངན་སྤྱོད། སྲོག་གཅོད་ད་བཙོན་ལ་བཟུང་ཚར་བའི་རྗེས་ལ། བཙོན་ལ་བཟུང་ཚར་བའི་རྗེས་ལ་ཁོ་ད་ཅིག་གི་སེམས་ནང་ལ་དཀའ་ངལ་ཡོད་རེད། བཙོན་པ་ཆགས་རེད་བ། བཙོན་པ་ཆགས་ཡོང་དུས་སེམས་ནང་ལ་དཀའ་ངལ་ཡོད་རེད། ཡིན་ནའི་དཀའ་ངལ་ཅིག་ནང་ལྷུང་བསྡད་དུས་ཁོ་ད་དེ་ལ་ཡང་བརྟག་དཔྱད་བྱེད་དགོས་རེད། ད་བཙོན་ལ་བཟུང་ཚར་བ། མི་དེ་དཔེ་བྱ་སྤྱོད་ངན་པ་བྱེད་མཁན་རྒྱལ་པོ་ཡིན་ན་བཀྲོངས་ཡག་གི་དཔེ་དེ་བསམ་བློ་ཡོད་དེ་མི་སྡུག་ཅག་དེ་ཚོ་ཚུར་འཇུས་བཙོན་ཁང་ནང་བཅུག་ཡོང་དུས་སྐབས་ལ་ཁོའང་འགྱུར་བ་འགྲོ་སྲིད་ཀྱི་རེད་བ། རེད་བ། མི་འགྱུར་བ་འགྲོ་གི་རེད་བ། ད་མི་ཟེར་མཁན་དེ་འགྱུར་བ་འགྲོ་སྲིད་ཀྱི་རེད་བ། ད་ཁོ་ཕྱི་ལོགས་བསྡད་པའི་སྐབས་ལ་དེ་འདྲས་ཀྱི་རྒྱལ་པོ་ལ་སོགས་པ་དེ་ཚོ་བསད་ཡ་ལ་སོགས་པ་བསམ་བློ་ངན་པ་དེ་འདྲས་འཁོར་བྱས་ནས་སྦྱོར་བ་བརྩམས་པ་ལ་སོགས་པ་དེ་འདྲས་བྱེད་མཁན་ཡིན་ན་ཡང་བཙོན་ཁང་ནག་ཁུང་གཅིག་ནང་ལ་བཅུག་ཡོང་དུས་ཁོ་འགྲིག་མ་སོང་བསམ་པ་དེ། དེ་འདྲའི་གི་བློ་འགྱུར་བ་དེ་ཡོང་སྲིད་པ་རེད་བ། དེ་འདྲ་ཡིན་དུས་བཙོན་ལ་བཟུང་བའི་སྐབས་སུ་དེ་ནི་ཁྱེད་རང་གིས་བརྟག་དཔྱད་ཡག་པོ་བྱེད་ཀྱི་རེད། མ་འོངས་པ་ལ་བྱེད་ས་རེད་མ་རེད། རེད་བ། མ་འོངས་པ་ལ་དེ་འདྲའི་གི་ད་ཁོ་བྱ་བ་སྔར་བྱས་བྱས་པ་ནང་བཞིན་བྱ་སྤྱོད་དེ་འདྲ་བྱེད་ས་རེད་མ་རེད། བརྟག་དཔྱད་བྱེད། བྱེད་ས་མེད་ན་བཏང་སྙོམས་སུ་བཞག་ནས་དེ་ནས་བཙོན་ལ་མར་གློད་བཏང་ཡག་རེད་བ། བཙོན་ནས་གློད་བཏང་ཡག་བྱེད་དགོས་རེད། ད་དེ་འདྲས་ཀྱི་མ་འོངས་པ་ལ་ཡང་བསྐྱར་ཡང་བསྐྱར་དེ་འདྲའི་རང་བྱ་སྤྱོད་ངན་པ་དེ་འདྲའི་སྦྱོར་བ་བརྩམས་ས་རེད་བསམ་པ་ཡིན་ན་ས་ཆ་དེ་ནས་བཞག་རྒྱུ་ཡོད་མ་ཡུལ་གཞན་ལ་སྤོས་དགོས་རེད། ཁོ་བྱ་སྤྱོད་དེ་ཡུལ་དེ་ལ་ཡང་བྱ་སྤྱོད་ངན་པ་མི་བྱེད་ཡ་ཆེད་དུ། དེ་འདྲ་ས་ཆ་ཅིག་ལ་རྒྱང་ཕུད་བཏང་དགོས་རེད་ཟེར། ང་ཚོ་སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་དང་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་བཅོམ་ལྡན་འདས་ཀྱིས་ཅིག་གིས་ག་རེ་ཟེར་བ་རེད་ད། བཅོམ་ལྡན་འདས་ཀྱིས་དཀའ་བ་སྤྱད་པའི་སྐབས་སུ་བ་ཅིག་གིས་བཅོམ་ལྡན་འདས་དཔེ་རྒྱལ་པོ་སྤུ་གུ་དང་དེ་འདྲའི་སྐྱེས་པའི་སྐབས་དེ་ལ་ཡང་རྒྱལ་པོ་གི་ནོར་རྫས་དེ་འདྲའི་སྦྱིན་པ་བཏང་བ་ལ་བརྟེན་ནས་རྒྱལ་པོ་གིས་ཡང་ཁྲིམས་བཅད་ནས་ཡུལ་ཁྲིམས་དཔེ་དེ་ཁྲིམས་བཅད་ནས་དེ་ནས་རྒྱང་ཕུད་བཏང་པའི་ལོ་རྒྱུས་དེ་འདྲ་འདུག་བ། དཔེ་དེ་ལུང་པ་ལ་བསྡད་མ་ཆོག་པ་དེ་འདྲ་བཟོ་གི་འདུག་བ། ལུང་པ་ཨོ་དེ་ནང་བཞིན་བྱས་ནས་རྒྱང་ཕུད་བཏང་བཞག་པ་ཡིན་ན་ཁོའང་དཔེ་དེ། རྒྱང་ཕུད་བཏང་བས་ན། ཡུལ་གཞན་ལ་གནོད་གི་མ་རེད། ཡུལ་གཞན་པ་ལ་ཡང་འདི་འདྲ་བྱེད་དེ་ག་བྱས་ན་དཔེ་ས་རོ། ད་ག་རེ་ཟེར་དགོས་རེད་ད། ཡུལ་གཞན་ལ་སྤྲད། ཡུལ་གཞན་ནས་སྤྲད་པ་མཛོད། ད་ག་རེ་བྱས་ནས་ད་སྤྱི་དོན་ཉིས་དོན་རེད་རོ། ཡུལ་གཞན་ལ་སྤྲད་པས་ན་ཡུལ་གཞན་ལ་འདི་འདྲ་ཡང་ཐོབ་ཚུལ་བཏང་ག་བྱས་ཤིང་ད་ ད་བྱས་ཙང་པོ་རེད། ཡིན་ན་ཡང་ད་ཡོད་ད་དེ་འདྲའི་འགྱུར་བ་ཡོང་སྲིད་པ་རེད། རྦད་དེ་མཐའ་འཁོབ་ལ་བཏང་བཞག་པ་ཡིན་ན། རྦད་དེ་མི་མེད་ལུང་སྟོང་ལ། འོ་ད་མི་མེད་ལུང་སྟོང་ལ་བཏང་དགོས་རེད་མ་གཏོགས། ཡུལ་གཞན་པ་མི་ཡོད་སའི་གི་གནས་དུ་བ་བཏང་པས་ན་འགྲིག་ཡོད་མ་རེད། དེ་འདྲ་བཏང་པས་ན་ཁོ་དེ་བྱ་སྤྱོད་ངན་པ་ཞིག་རེད་བ། ད་མཐའ་འཁོབ། རྦད་དེ་ནགས་ཚལ་སྟུག་པོ་དེ་འདྲས། ཉི་མ་བཅོམ་ལྡན་འདས་ཞལ་བཞུགས་པའི་བཅོམ་ལྡན་འདས་ཀྱིས་སློབ་པའི་སྐབས་ལ་ཡང་ལམ་བསླབ་པའི་སྐབས་ལ་བཅོམ་ལྡན་འདས་པས་ནགས་ཚལ་སྟུག་པོ་དེ་འདྲས་ལ་བཏང་ནས། མི་མེད་ལུང་སྟོང་དེ་འདྲས་ལ་ཕར་ཁྲིམས་བཅད་ནས་ལོ་3་ནང་ལ་ཡོང་ཆོག་གི་མེད་ཟེར་ནས་དེ་འདྲས་ཀྱི་བཀའ་ཆད་བརྩིས་ནས། ད་ཁྲིམས་བཏང་བའི་ལོ་རྒྱུས་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་རྒྱལ་པོ་གིས་ས་ཆ་འདི་ནས་དེ་བར་དུ་ལ་འགྲོ་ཆོག་གི་མེད་ཟེར་རོ། དེ་འདྲས་བཏང་བས་ན་ད་ཁོ་ནམ་ཞིག་བློ་འགྱུར་བ་ཡོང་གི་རེད། འོ་ཙམ་ཅིག་ན་ཁོ་དེ་འདྲའི་དཀའ་ངལ་འཕྲད་ནས་དེ་ནས་ཁོ་གཅིག་གི་མཐའ་ལ་ཡ་ད་ག་རེ་ཟེར་བ་རེད་ད། འཆི་བའི་རྐྱེན་དེ་འདྲ་ཡོང་སྲིད་པ་རེད། དེ་འདྲས་བྱས་ན་ཁོ་ལ་ཡང་ཉེས་པ་བསགས་མ་དགོས་ཡག་པོ་ཡོང་གི་འདུག་རེད་བ། ད་ཐག་རིང་པོ་དེ་འདྲ་བཏང་བཞག་ན་ཁོ་དེ་འདྲ་གི་རྐྱེན་བྱས་ནས་ཤི་བ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཁོ་ལས་ངན་པ་གསར་དུ་བསགས་པ་ཅིག་བྱུང་ཡོང་མ་རེད། འོ་ད་དེ་ཡང་ཐབས་ཤེས་ཅིག་རེད་ཤག་དེ་འདྲ་བྱེད་དགོས་རེད་གསུངས་རེད། འོ་ད་དེ་བར་དུ་བྱ་བ་རེད་བ། ཚིགས་བཅད་བྱས་ན་37། ཚིགས་བཅད་37། ལེའུ་བཞི་པ། ཚིགས་བཅད་37། ཤོག་གྲངས་བྱས་ན་116། འོ་དེ་བར་དུ་བྱ་གི་ཡིན།